ད་ལྟ་ང་རང་ཚོ་སློབ་སྦྱོང་གནང་ཡ་དེ་རྡོ་རྗེ་གསུང་ད་མཐའ་དྲུག་དགོངས་པ་ངེས་དོན་འབའ་ཞིག་ཞེས་ཟེར་ཡ་དེ་མར་ཅིག་ཞུས་པ་རེད། འདིའི་ཐོག་ལ་རྩ་བའི་ཅིག་ང་རའི་ངོས་འཛིན་ཞུ་ངོས་འཛིན་ཟེར་མ་རེད་པས། ད་བསམ་ཚུལ་འདྲ་པོ་བྱས་ན་འདི་དྲང་དོན་དང་ངེས་དོན་ཟེར་མཁན་དེ་ཚོ་གཙོ་བོ་གཅིག་དེ་ནི་ཡང་སྔར་ཡང་ཁ་ཅིག་གིས་ད་ལྟ་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་དེ་ནི་དྲང་དོན་ཟེར་དུས་ད་ང་རང་ཚོ་སྐད་ཆ་དྲང་པོ་དང་མ་སོང་ནས་དེ་ནི་དངོས་ཡོད་ཀྱི་གནས་ཚུལ་བདེན་པ་ཡིན་པ་དེ་དྲང་དོན་བྱས། ཨ་ནི་དེ་མ་ཡིན་པ་གཅིག་ཡང་ཁ་ཅིག་གནས་སྐབས་མི་གཞན་ལ་ཅིག་ད་ཐབས་ཤེས་འདྲ་པོ་ཅིག་ཆེད་དུ་མགོ་སྐོར་བཏང་ཡག་གི་ཆེད་དུ་རྫུན་པ་བཤད་པ་འདྲ་པོ་ཅིག་ལ་དེ་ནི་དྲང་དོན་ཟེར་བྱས་ནས། དེ་ཡིན་དུས་དེ་འདྲས་ཅིག་ལ་ངོས་འཛིན་ནས་དེ་ནི་སངས་རྒྱས་ཀྱི་གསུང་ནང་ལ་དེ་ནི་བདེན་པའི་ཕྱོགས་གཅིག་དང་རྫུན་པའི་ཕྱོགས་གཅིག་པོ་གཉིས་འདྲ་པོ་ཅིག་ཡོད་རེད་ཟེར་མཁན་དེ་འདྲས་ཅིག་གི་བཤད་ཚུལ་དེ་ལ་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་ནས་བཤད་པ་ཡིན་ན་དེ་མ་རེད་ཟེར་བྱས་ནས་ད་དེ་གསུང་གི་ཡོད་པ་འདྲ། དེ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་ད་ཨ་ནི་བཀའ་དང་བསྟན་བཀའ་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ཡིན་ནའི་ད་བདེན་པ་མ་གཏོགས་པའི་རྫུན་པ་ཡོད་མ་རེད་ཟེར། དེ་ཡིན་དུས་ག་རེ་ཟེར་ན་སངས་རྒྱས་དྲང་སྲོང་བདེན་པར་སྨྲ་བ་རེད་ཟེར། དེ་ཡིན་དུས་དེའི་ཐོག་ནས་ད་དེ་འདྲས་ཀྱི་ཨ་ནི་དྲང་དོན་ཟེར་དུས་རྫུན་པ་ཅིག་གསུང་གི་ཡོད་རེད་བསམ་པའི་གོ་བ་དེ་ལེན་རྒྱུ་ཡོད་མ་རེད་གསུངས་པ་མ་གཏོགས་པའི་ཡང་སྤྱིར་བཏང་གི་ང་རང་ཚོ་གཞུང་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བཤད་པའི་ཨ་ནི་མཐའ་དྲུག་ཚུལ་བཞི་ལ་སོགས་པའི་ད་འགྲོ་སྟངས་ཅིག་རྣམ་གཞག་ཅིག་གསུང་གི་ཡོད་རེད་བ། འགྲེལ་ཚུལ་ཅིག་ཡོད་རེད་བ། དེ་ཚོ་ཨ་ནི་ཡོད་མ་རེད་ཟེར་བྱས་ནས་གསུང་གི་མེད་པ་འདྲ། དེ་ཡིན་དུས་ད་མདོ་ཧྲིགས་སུ་བྲིས་པ་ཡིན་ན་སངས་རྒྱས་ཀྱི་བཀའ་ཨ་ནི་དཔེར་ན་དྲང་དོན་ལས་རྒྱུ་འབྲས་ཀྱིས་བསྟན་པའི་རྣམ་གཞག་ཡིན་ནའི་འདྲ། ངེས་དོན་དེ་ནི་ད་སྟོང་པ་ཉིད་ཀྱི་དོན་ཟབ་མོའི་གནས་ལུགས་སྟོན་པ་ཡིན་ནའི་འདྲ། ཨ་ནི་མཐར་ཐུག་ཅིག་ད་འོད་གསལ་སེམས་ཀྱི་གནས་ལུགས་ཨ་ནི་བདེ་བར་གཤེགས་པའི་སྙིང་པོའི་དོན་བསྟན་པ་ཡིན་ནའི་འདྲ། དེ་གས་ཐམས་ཅད་བདེན་པ་ཤ་སྟག་རེད་མ་གཏོགས་རྫུན་པ་གས་གསུངས་ཡོད་མ་རེད་ཟེར་བྱས་ནས་ད་འོ་དེའི་དགོངས་པ་བཞེས་སྟངས་འདི་འདྲས་ཅིག་བཞེས་དགོས་ཀྱི་རེད་གསུང་ཡག་ཅིག་མེད་འགྲོ་བསམ་གྱི་འདུག་རེད་མ་གཏོགས་ཅིག་ཡང་འཇིག་རྟེན་མགོན་པོའི་དགོངས་པ་ལ་ཡ་དེ་ནི་ང་རང་ཚོ་སྤྱིར་གྱི་མཐའ་དྲུག་ཚུལ་བཞི་ཟེར་མཁན་དེ་ཚོ་ང་རང་ཚོ་ནམ་རྒྱུན་གཞུང་འཆད་ཁྲིད་ཀྱི་སྐབས་ལ་ཡིན་ནའི་རེད། ཐམས་ཅད་ཀྱིས་གསུངས་དང་གསུང་བཞིན་པ་རེད་བ། རེད་དེ་ཡིན་ནའི་དེའི་ནང་ནས་ད་སངས་རྒྱས་ཀྱི་གསུང་ཁ་ཤས་རྫུན་མ་རེད་བསམ་པའི་དེའི་ལོག་རྟོག་ངན་པ་དེ་སྤང་དགོས་ཀྱི་རེད་གསུང་ཡག་གི་ད་རྒྱུ་མཚན་གནད་འགག་གཅིག་དེ་ཐུག་གི་མེད་འགྲོ་བསམ་གྱི་འདུག་དེ་ད་ང་རའི་བསམ་ཚུལ་འདྲ་པོ་ཅིག་ཡིན། དེ་རེད། ད་རྡོ་རྗེའི་གསུང་11པ་དེ་སེམས་ཙམ་སྟོན་པའི་བཀའ་ཉིད་དབུ་མ་དོན་བྱ་བ་འདི་ཞུ། ད་འདི་ང་ཚིགས་བཅད་ནང་ལ་སེམས་ཙམ་བཀའ་ཡི་མཐའ་བྲལ་དབུ་མ་དོན་གསུང་ཡ་དེ་ཡིན་པ་རེད། དེ་ལ་སྤྱིར་སངས་རྒྱས་ཀྱི་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད་དེ་ནི་སྔགས་མཚན་ཉིད་གཉིས་སུ་འདུས་ཟེར། ད་མདོ་སྔགས་གཉིས་ཀྱི་ནང་ལ་འདུ་གི་ཡོད་རེད། ད་མཚན་ཉིད་དེ་ལ་ཡ་དེ་ནི་ཐེག་པ་ཆེ་བ་དང་ཐེག་པ་ཆུང་བ། ཐེག་པ་ཆེ་ཆུང་གཉིས་སུ་གསུངས་པ་ལས། ད་ཐེག་པ་ཆེན་པོ་དེ་ལ་དེ་ནི་ཐེག་ཆེན་དབུ་མ། དབུ་མ་དང་སེམས་ཙམ་པ་གཉིས། དེ་ཡིན་དུས་དབུ་མ་སྟོན་པའི་བཀའ་ནི་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་རྣམས་ཡིན། སེམས་ཙམ་སྟོན་པའི་བཀའ་ནི་མདོ་ཕལ་པོ་ཆེ་དང་གཏན་ལ་ཕབ་པ་དང་ལང་ཀར་གཤེགས་པ་དང་རྒྱན་སྟུག་པོ་བཀོད་པའི་མདོ། སེམས་ཙམ་སྟོན་པའི་མདོ་བཞི་ལ་སོགས་པ་རྣམས་ཡིན། འགྲེལ་པ་མཁན་པོས་ཀྱང་ད་འདི་བཀའ་ཡི་ངོས་ནས་བཤད་པ་ཡིན་ན། ད་འདི་ཞལ་བཞེས་དེ་གསུང་གི་ཡོད་ས་རེད། ཞལ་བཞེས་གསུངས་པ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་མདོ་སྔགས་གཉིས་རེད། མདོ་སྔགས་གཉིས་ཀྱི་ནང་ནས་ཐེག་པ་ཆེ་ཆུང་རྣམ་པ་གཉིས་སུ་ཕྱེ། ཐེག་པ་ཆེ་ཆུང་གི་དེའི་ནང་ནས་དེ་ནི་ཐེག་པ་ཆེན་པོ་དེ་ལ་སེམས་ཙམ་དང་དབུ་མ། ད་དེ་འདྲས་ཀྱི་དབུ་མ་ཐལ་འགྱུར་བ། ད་དེ་འདྲས་ཀྱི་དབུ་མ་གཉིས་ཕྱེ་ཡོང་དུས་རྩ་ནས། འོ་དེ་ཡིན་དུས་ད་སེམས་ཙམ་སྟོན་པའི་བཀའ་དེ་ལ་ཡ་དེ་ནི་ལང་ཀར་གཤེགས་པའི་མདོ་དང་རྒྱན་སྟུག་པོ་བཀོད་པའི་མདོ། ད་དེ་འདྲའི་གི་སེམས་ཙམ་གྱི་མདོ་10་རེ་ཅིག་ཡོད་རེད་པ། དེ་ཚོ་ཡིན་དུས་དེའི་ནང་ལ་མདོ་བཞི་ལ་སོགས་པ་རྣམས་ཡིན་ས། འགྲེལ་པ་མཁན་པོས་ཀྱང་སོ་སོར་བཀྲལ་ཏེ་ཟེར། ད་འདི་དགོངས་འགྲེལ་གྱི་བསྟན་བཅོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་སོ་སོ་ཡོད་རེད། རྗེ་བཙུན་བྱམས་པས་དབུ་མ་སྟོན་པའི་བཀའ། འགྲེལ་པ་རྒྱུད་བླ་མ་དང་མངོན་རྟོགས་རྒྱན་མཛད། སེམས་ཙམ་སྟོན་པའི་བཀའི་འགྲེལ་པ་ལ་མདོ་སྡེ་རྒྱན་དང་འབྱེད་རྣམ་གཉིས། ད་ཆོས་དབྱིངས་རྣམ་འབྱེད་དང་དབུས་མཐའ་རྣམ་འབྱེད། འབྱེད་རྣམ་གཉིས་མཛད། སློབ་དཔོན་འཕགས་པ་ཡབ་སྲས་ཀྱིས་ཟེར། ད་མགོན་པོ་ཀླུ་སྒྲུབ་འཕགས་པ་ཡབ་སྲས་ཀྱིས་དབུ་མའི་བཀའ་ཡི་འགྲེལ་པ་ལ་དབུ་མ་རིགས་པའི་ཚོགས་དྲུག་ད་རིགས་ཚོགས་ལྔ་གསུངས་ནས་འདྲ། ཚོགས་དྲུག་གསུངས་ནས་རིགས་ཚོགས་དྲུག་ལ་སོགས་པ་བརྩམས། སློབ་དཔོན་ཐོགས་མེད་སྐུ་མཆེད་ཀྱིས་ སེམས་ཙམ་གྱི་བཀའ་ཡི་འགྲེལ་བ་མངོན་པ་གོང་འོག་རྣམས་བརྩམས། འཕགས་པ་རྣམ་གྲོལ་སྡེ་དང་། སེང་གེ་བཟང་པོ་དང་པཎྜི་ཏ་འཆི་བ་མེད་པའི་སྡེ་ལ་སོགས་ཀྱིས་དབུ་མའི་བཀའ་ཡི་འགྲེལ་བ་འབུམ་ཊཱིཀ་དང་། འབུམ་གྱི་འགྲེལ་བ་འབུམ་ཊཱིཀ་དང་ཉི་ཁྲི་གཞུང་འགྲེལ་དང་། 8000་པའི་འགྲེལ་བ་རྣམས་བརྩམས། སློབ་དཔོན་ཕྱོགས་གླང་དང་དཔལ་ཆོས་ཀྱི་གྲགས་པ་སོགས་ཀྱིས་སེམས་ཙམ་གྱི་བཀའ་ཡི་འགྲེལ་བ། ཚད་མ་ཀུན་ལས་བཏུས་པ་དང་ཚད་མ་སྡེ་བདུན་ལ་སོགས་པ་བརྩམས་པས། ད་བཀའ་དང་བསྟན་བཅོས་གང་གི་སྒོ་ནས་ཀྱང་ད་དབུ་སེམས་གཉིས་པོ་དེ་ཐ་དད་པ་རེད། ཐ་དད་ཡིན་ཟེར། ད་འདི་གཞན་གྱི་གསུང་ཚུལ་དེ་བྱས། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ། རྒྱལ་བའི་བཀའ་དང་དགོངས་འགྲེལ་མཁན་པོ་དང་། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱལ་བའི་བཀའ་དང་དེའི་དགོངས་པ་འགྲེལ་མཁན་གྱི་མཁན་པོ་དང་། དེ་ནས་མགོན་པོ་ཕག་མོ་གྲུ་པའི་གསུང་དང་། རྒྱུ་མཚན་གསུམ་གྱིས་གཏན་ལ་ཕབ་པའི་སེམས་ཙམ་སྟོན་པའི་བཀའ་ཉིད་དབུ་མ་སྟོན་པའི་བཀར་ངེས་པ་ཡིན་གསུངས་ཟེར། ད་སེམས་ཙམ་སྟོན་པའི་བཀའ་དེ་ཚོ་ཨེ་ནི་མཐར་ཐུག་ངེས་དོན་དབུ་མའི་ལམ་བསྟན་གྱི་རེད་ཟེར་བྱས་ནས་གསུང་གི་ཡོད་གསུངས་རེད། ད་འདི་ལ་ཡང་དང་པོ་རྒྱལ་བའི་བཀའ་ནས་ཞུས་པ་ཡིན་ན། དེ་བཀའ་ནི་ལང་ཀར་གཤེགས་པ་ལས། སེམས་ཙམ་དོན་ནི་རྟོགས་པ་དང་། དངོས་པོ་ཐམས་ཅད་རྣམ་བསལ་བས། ཕྱི་རོལ་རྟོག་པ་རྣམ་བཟློག་སྟེ། ལམ་འདི་ཉིད་ནི་དབུ་མའོ། འོ་ད་ལང་ཀར་གཤེགས་པའི་མདོའི་ནང་ལས་དེ་ནི་དབུ་མའི་དོན་གསུངས་ཡོད་རེད། ད་ཇི་ལྟར་སྣང་བ་འདི་དག་རང་གི་སེམས་གསུངས་པ་ནང་བཞིན། དེ་ནི་ཕྱི་རོལ་གྱི་སྣང་བ་འདི་ཐམས་ཅད་སེམས་ཙམ་དུ་རྟོགས་པ་དང་། ཨེ་ནི་དངོས་པོ་ཐམས་ཅད་རྣམ་བསལ་བས། དེའི་སྟེང་དུ་དེ་ནི་རང་བཞིན་གྱིས་གྲུབ་པའི་དངོས་པོ་ཐམས་ཅད་རྣམ་པར་བསལ་བས། ཕྱི་རོལ་གྱི་ཡུལ་གྱི་འཛིན་པའི་རྟོག་པ་ཐམས་ཅད་རྣམ་པར་བཟློག་པ་སྟེ། དེ་ནི་ད་ལམ་དེ་ཉིད་དེ་དབུ་མའི་ལམ་ཀ་ཡིན་ཟེར། ལམ་དེ་ཉིད་ནི་དབུ་མའོ་ཞེས་གསུངས་པས་ན། ཨེ་ནི་དེས་ཀྱང་སེམས་ཙམ་སྟོན་པའི་བཀའ་ཉིད་དབུ་མ་སྟོན་པའི་བཀར་ངེས། ད་འདི་ལང་ཀར་གཤེགས་པའི་མདོ་ཡི་ཚིག་ཟིན་གྱི་ནང་ནས་དབུ་མའི་དོན་གསུངས་ཡོད་རེད་གསུངས། ད་གཉིས་པ་ཡོད་པ་དང་མེད་པའི་མཐའ་བཤིག་པའི། དབུ་མའི་བསྟན་བཅོས་ཆེན་པོ་རྣམས་རྩོམ་མཁན་སློབ་དཔོན་འཕགས་པ་དེས་མདོ་རྒྱུད་21་ཏུ་ལུང་བསྟན་ཡང་། ཁོང་འདོད་པའི་དབུ་མའི་བཀའ་རྣམས་སུ་ལུང་མ་བསྟན་པར། སྤྲིན་ཆེན་པོ་12000་དང་སྤྲིན་ཆེན་པོ་ལས། སྤྲིན་ཆེན་པོ་12000་དང་སྤྲིན་ཆེན་པོ་ལས། བྱང་ཆུབ་སེམས་དཔའ་རྣམས་ལུང་བསྟན་པའི་ལེའུ་དང་། མདོ་རྔ་བོ་ཆེ་དང་། འཕགས་པ་ལང་ཀར་གཤེགས་པའི་མདོ་དང་། འཇམ་དཔལ་རྩ་བའི་རྒྱུད་དང་ཧེ་རུ་ཀ་མངོན་འབྱུང་གི་རྒྱུད་ལ་སོགས་པ་སེམས་ཙམ་སྟོན་པའི་བཀའ་རྣམས་སུ་ལུང་བསྟན་ཅིང་། ད་མཐའ་བྲལ་དབུ་མའི་ལམ་བཟང་སྟོན་མཁན་གྱི་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་། དེ་ནི་འཕགས་པ་ཀླུ་སྒྲུབ་དེ་མདོ་རྒྱུད་21་ནས་ལུང་གིས་བསྟན་ཡོད། དེ་ད་དེ་ག་གསུངས་འདུག་བ། དེ་འདྲ་རེད། ཡིན་ན་ཡང་ཁོ་རང་རང་གི་དགོངས་པ་འགྲེལ་སའི་ཡུལ་ད་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་འདྲའི་གི་ནང་ནས་དེ་ནི་མགོན་པོ་ཀླུ་སྒྲུབ་ལུང་གིས་བསྟན་ཡོད་མ་རེད། ཡིན་དུས་དེ་ནི་དེའི་དཔེར་ན་སེམས་ཙམ་སྟོན་པའི་བཀའ་དེ་གའི་གི་ནང་ནས་དེ་ནི་མགོན་པོ་ཀླུ་སྒྲུབ་ལུང་བསྟན་ཡོད་རེད། དེ་གསུངས་ཡོད་པ་འདྲ། ལུང་བསྟན་ཅིང་ངའི་རྗེས་སུ་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་རོ་ཞེས་གསུངས་པའི་ཕྱིར། གསུང་རབ་གང་དུ་ལུང་བསྟན་པའི་གསུང་རབ་དེ་གང་ཟག་དེའི་ཆོས་སུ་འོངས་པ་ཡིན་ཏེ། འོ་ད་གསུང་རབ་ག་རེའི་ནང་ལ་ལུང་བསྟན་པ་དེ་ཨེ་ནི་དེའི་ཆོས་དེ་གང་ཟག་དེ་ལུང་བསྟན་པ་བསྟན་སའི་ཡུལ་དུ་གྱུར་པའི་གང་ཟག་དེའི་ཆོས་སུ་ཡོང་གི་ཡོད་རེད། ཡོང་བ་ཡིན་ཏེ། རྗེ་སྒམ་པོ་པའི་ཆོས་ཏིང་ངེ་འཛིན་རྒྱལ་པོ་ཡིན་པ་དང་འདྲ་བར། མདོ་རྒྱུད་21་ལ་སོགས་པ་སེམས་ཙམ་སྟོན་པའི་བཀའ་རྣམས་ལ་བརྟེན་ནས། འགྲོ་བའི་བླ་མ་ལ་བྱེད་པ་ཤེས་གསོ་བའི་ཆེད་དུ་དབུ་མའི་བསྟན་བཅོས་རྣམས་མཛད། བྱེ་བྲག་ཏུ་དབུ་མ་ཤེས་རབ་ནི་ལང་ཀར་གཤེགས་པ་ཁོ་ན་ལ་བརྟེན་ནས་མཛད་ཟེར། ད་ཨེ་ནི་དབུ་མ་རྩ་བ་ཤེས་རབ་དེ་ཅིག་བཀའ་ཡི་བྱས་ནས་ཐོག་ནས་བཤད་པ་ཡིན་ན་མདོ་ལང་ཀར་གཤེགས་པ་ལ་ཡ་དེ་ནི་གཞི་བརྟེན་ནས་གསུངས་པ་རེད་གསུངས་པ་ཡིན་པ་འདྲ། དབུ་མ་རྩ་བའི་ཤེས་རབ་ནི་དབྱེན་གྱི་གཞི་ལ་བརྟེན་ནས་མཛད། ད་འདི་དབྱེན་གྱི་གཞི་འདི་ག་རེ་ཡིན་ན་ད་ཕལ་ཆེར་འདུལ་བ་དབྱེན་གྱི་གཞི་ཟེར་དེ་ན་ག་རེ་ཡིན་ན་ག་འདྲ་ཅིག་དེ་འདྲ་ཅིག་ལ་བརྟེན་ནས་མཛད་པ་རེད་གསུངས་པ་ཡིན་པ་འདྲ། སློབ་དཔོན་ཟླ་བ་གྲགས་པས་ཀྱང་དབུ་མ་འཇུག་པ་ས་བཅུའི་མདོ་ཁོ་ན་ལ་བརྟེན་ནས་མཛད་པས། དེ་ནས་ད་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་དེ་ནས་འཕགས་པ་ས་བཅུ་པའི་མདོ་ཡི་རྗེས་སུ་འབྲངས་ནས་གསུངས་པ་རེད། དེ་ནི་ས་བཅུའི་མདོ་ལ་བརྟེན་ནས་མཛད། དེ་ལྟར་ན་ཡང་སེམས་ཙམ་སྟོན་པའི་བཀའ་ཉིད་དབུ་མ་སྟོན་པའི་བཀར་ངེས། ད་འདི་བཀའ་ཡི་སྒོ་ནས་སྒྲུབ་ཚུལ་དང་དེ་ནི་དགོངས་འགྲེལ་གྱི་བསྟན་བཅོས་མཛད་མཁན་གྱི་དེ་ནི་ དེའི་ད་ཅིག་ལུང་གིས་ཟིན་ཚུལ་དེ་འདྲའི་ལ་བརྟེན་ནས་ཨ་ནི་སེམས་ཙམ་སྟོན་པས་སེམས་ཙམ་བཀའ་ཡི་མཐའ་བྲལ་དབུ་མ་སྟོན་གྱི་རེད་གསུང་གི་ཡོད་པ་འདྲ། གསུམ་པ་བཀའ་དེ་གཉིས་ལ་ཐ་དད་མེད་པའི་ཚུལ། དཔལ་ཕག་མོ་གྲུ་པའི་གསུང་ཚིག་གཅིག་པུ་དེས་ངོ་སྤྲོད་པར་བྱེད་དེ། ད་དཔལ་ཕག་མོ་གྲུ་པའི་གསུང་ཚིག་གཅིག་པུ་འདིས་ཨ་ནི་ད་ངོ་སྤྲོད་ཀྱི་རེད་གསུངས་རེད། ཟླ་ཤོད་སྨན་པའི་དཱ་ལི་བདུན་པ་དང་འདྲ་བས། འཇིག་རྟེན་མགོན་པོས། ཟླ་ཤོད་སྨན་པའི་དཱ་ལི་བདུན་པ་ཟེར་མཁན་འདི་ད་འདི་གཤམ་ལ་འདི་གསུངས་འདུག་འཇིག་རྟེན་མགོན་པོ་ཐུབ་པ་ཆེན་པོ་རྒྱལ་བའི་བཀའ། ཐེག་པ་གོང་མ་སྟོན་བྱེད་པ། ཡོངས་གྲགས་སངས་རྒྱས་ཕལ་ཆེན་གྱི། སྙིང་པོ་ས་བཅུ་བསྟན་པའི་མདོ། བོད་ཀྱི་ཆེན་པོ་འགའ་ཞིག་གིས། སེམས་ཙམ་སྟོན་པའི་བཀའ་ཉིད་གསུངས། སློབ་དཔོན་ཟླ་བ་གྲགས་པ་ཡིས། དབུ་མའི་བསྟན་བཅོས་ཆེན་པོར་བཀྲལ། སེམས་ཙམ་དབུ་མ་དབྱེར་མེད་པ། ཀུ་ས་ལི་ཡི་སྒོམ་ཆེན་རྣམས། ཐུབ་པའི་དགོངས་པ་ཇི་ལྟར་ལེན། ད་སེམས་ཙམ་དང་དབུ་སེམས་ལ་སོགས་པ་དེ་འདྲའི་གི་ཅིག་ད་དབྱེ་བ་འདྲ་པོ་གི་དེ་འདྲའི་གི་གཉེར་ཁ་མེད་པ་ཟེར་ནས་འདྲ་དེ་འདྲའི་ལ་ཡ་རྩོད་གླེང་འདྲ་པོ་མ་བྱེད་པ་ཀུ་ས་ལིའི་སྒོམ་ཆེན་པ་དེ་ཚོ་ཡིན་ན་ཨ་ནི་ཐུབ་པའི་དགོངས་པ་ཇི་ལྟར་ལེན། ཐུབ་པའི་དགོངས་པ་དེ་ག་འདྲས་སེ་ལེན་དགོས་རེད་ཟེར་ན། འཇིག་རྟེན་མགོན་པོ་རིན་ཆེན་གྱིས། དགོངས་པའི་ལེན་ལུགས་གཅིག་པུ་ཞིག་འཇིག་རྟེན་མགོན་པོ་རིན་ཆེན་གྱིས་གསུང་ཡ་དེ་ད་ཕག་མོ་གྲུ་པ་གསུང་གི་ཟེར། ཕག་མོ་གྲུ་པའི་དགོངས་པའི་ལེན་ལུགས་གཅིག་པུ་ཞིག་ཡོད་དང་ཡོད་དེ་ཁར་མི་འདོན། དགོངས་པའི་ལེན་ལུགས་གཅིག་ཡོད་དེ་དེ་ཡོད་དང་ཡོད་དེ་ད་ལྟ་ཁ་ནས་མ་བཤད་ཤེས་ཀྱི་མེད། དོན་དུ་གཉེར་བ་ཡོད་ཟེར་ན་ཟླ་ཤོད་སྨན་པའི་དཱ་ལི་བཞིན། དམར་པོའི་རིན་གྱིས་ཉོ་ས་ཚོལ། ད་ཟླ་ཤོད་སྨན་པ་དེའི་ཡུལ་ཟླ་ཤོད་ཀྱི་དེ་ཡང་ད་སྨན་པ་གཅིག་གིས་དཱ་ལི་བདུན་པ་ཟེར་མཁན་གྱི་སྨན་ཅིག་ཡོད་ཡིན་པ་འདྲ་འདུག་བ། ད་སྨན་དེ་ཅིག་ཤིན་ཏུ་ད་རྩ་ཆེན་པོ་འདྲ་པོ་ཅིག་བྱས་ནས་ད་དེ་ལ་ཡང་རིན་གྱ་ནོམ་པ་ཅིག་མ་བྱུང་བ་ཡིན་ན་སྨན་དེ་རག་གི་མེད་པ་ཡིན་ས་འདྲ། དེ་ཡིན་དུས་དེ་ནི་དམར་པོའི་རིན་གྱིས་ཉོ་ས་ཚོལ་ཟེར་ནས་ད་དཔེར་ན་དེ་འདྲས་ཀྱི་གདམས་ངག་དེ་དགོས་ཀྱི་ཡོད་ན་ད་དངོས་འབྲེལ་གྱི་དེ་ལ་ཡང་དོན་གཉེར་ཡོད་པ་དང་དེ་ནི་འབད་བརྩོན་བྱས་ནས་འཚོལ་དགོས་ཀྱི་རེད། ཞེས་གསུངས་ཡིན་པ་འདྲ། ཞེས་གསུངས་པས། དེ་ནི་བླ་མ་དམ་པའི་ཞལ་ལས་ཤེས་པར་བྱ་ཞེས་པ་ནི། ད་བླ་མ་དམ་པའི་ཞལ་ལས་ཤེས་པར་བྱ་ཞེས་བྱ་བའི་དོན་དག་དེ་ག་རེ་ཟེར་ན་དོན་ལ། སེམས་ཙམ་གྱིས་སྣང་བ་ཐམས་ཅད་སེམས་སུ་གཏན་ལ་ཕབ་ཙ་ན། སེམས་དེ་ཉིད་མཐའ་ཐམས་ཅད་དང་བྲལ་བའི་དབུ་མ་ཡིན། དེ་ལྟར་སྣང་སེམས་གཉིས་མེད་ཀྱི་གནད་གོ་ན་སེམས་ཙམ་སྟོན་པའི་བཀའ་ཉིད། དབུ་མར་མི་གཏོང་ཁ་མེད་ཡིན་པས་འདིའི་དོན་བདག་ཅག་གིས་ཉམས་སུ་ལེན་རྒྱུ་ཡིན་གསུངས། ད་སེམས་ཙམ་སྟོན་པའི་བཀའ་ཡི་དགོངས་པ་འདི། སྤྱིར་བཏང་གི་ཅིག་སེམས་ཙམ་དང་ད་དབུ་སེམས་གཉིས་ཀྱི་བར་དུ་ལ་ཡ་ད་གྲུབ་མཐའི་བཞེད་ཚུལ་གྱི་ཐོག་ནས་ཏོག་ཙམ་ཏོག་ཙམ་མི་འདྲ་བ་ཅིག་ཡོང་གི་ཡོད་རེད་བ། རེད་དེ་ཡིན་ན་ཡང་དེ་ནི་ད་འདི་སེམས་ཙམ་པ་ཡིན་པ་ཙམ་གྱིས་སེམས་ཙམ་སྟོན་པའི་བཀའ་ཡི་དགོངས་དོན་དཔེ་ཇི་བཞིན་དུ་ལེན་ཐུབ་པ་ཟེར་མཁན་འདི་ཡང་དེ་ཐེ་ཚོམ་གྱི་གནས་ཅིག་རེད་བ། དེ་འདྲ་ཡོད་དམ་མེད་རེད། ད་ཡིན་ན་ཡང་སེམས་ཙམ་སྟོན་པའི་བཀའ་དེ་གའི་གི་དོན་ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་རང་གི་རྒྱུད་ལ་ཚུལ་སྦྱར་ནས་ཉམས་སུ་ལེན་གྱི་ཡོད་པ་ཡིན་ན་དེའི་ནང་ནས་མཐར་དེ་ནི་མཐའ་བྲལ་དབུ་མའི་དོན་དེ་སྟོན་ཐུབ་པ་དང་དེ་ལ་ངེས་པ་རྙེད་ཐུབ་པ་ཅིག་ཡོང་གི་རེད། དེ་འདྲས་ཅིག་གསུང་གི་ཡོད་ས་རེད། ད་དཔེར་ན་ང་རང་ཚོ་ནམ་རྒྱུན་རྒྱལ་སྲས་ལག་ལེན་ནང་ལས་འདི་འདྲས་ཅིག་གསུངས་འདུག་བ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། གསུངས་དུས་འོ་ད་དེ་ནང་བཞིན་གྱི་ང་རང་ཚོ་རང་རྒྱུད་ལ་ཚུལ་སྦྱར་ཡོང་དུས་དེ་ནི་སྣང་བ་ཐམས་ཅད་སེམས་ཙམ་དུ་སྣང་བ་ཡིན་པ་དེ་ལྟ་བུའི་སྣང་མཁན་གྱི་ཡུལ་སྣང་བ་སེམས་ཙམ་དུ་སྣང་མཁན་གྱི་ཡུལ་ཅན་སེམས་དེ་ཡང་དེ་ནི་རང་བཞིན་སྐྱེ་བ་མེད་པ་གདོད་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཅིག་ལ་རྟོགས་ཡོང་པ་ཡིན་ན་ནི་དེ་ཡང་དེ་ནི་དབུ་མའི་དོན་ཅིག་ཆགས་ཀྱི་ཡོད་ས་ཡིན་པ་འདྲ། དེ་འདྲ་ཡིན་དུས་འདིའི་ད་དོན་དག་དེ་འདྲའི་རེད་ཅེས་གསུང་གི་མེད་འགྲོ་བསམ་གྱི་འདུག་ད་རྡོ་རྗེ་གསུང་12པ་དེ་ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་བྱ་བ་འདི་ཞུ། དེ་ལ་སྤྱིར་དེ་བཞིན་གཤེགས་པས་ཆོས་ཀྱི་ཕུང་པོ་84000ཇི་སྙེད་ཅིག་གསུངས་པ་ཐམས་ཅད་མདོར་བསྡུས་ན་བདེན་པ་རྣམ་པ་གཉིས་སུ་འདུས་ཏེ། སློབ་དཔོན་ཡེ་ཤེས་སྙིང་པོས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ཞེས་གསུངས་པས། ད་ཀུན་རྫོབ་ཀྱི་བདེན་པ་ཞེས་པ་དེ་ལ་གཉིས་ཏེ། ཡང་དག་པའི་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཏེ། དེ་ཉིད་ལས། སྣང་དུ་འདྲ་ཡང་དོན་བྱེད་དག་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི། ཀུན་རྫོབ་ཀྱི་ནི་དབྱེ་བ་བྱ། ཞེས་གསུངས་པས། ད་སྤྱིར་བཏང་གི་ཀུན་རྫོབ་ཟེར་མཁན་དེ་སྣང་བ་གཅིག་ཡིན་པ་ད་གཏན་འཁེལ་བ་རེད་བ། སྣང་བའི་དོན་གཅིག་པ་རེད། རེད་དེ་ཡིན་ན་ཡང་དེ་ནི་དོན་བྱེད་ནུས་དང་མ་ནུས་ཀྱི་ཐོག་ནས་དེ་ནི་དོན་བྱེད་ནུས་པ་དེ་ཡང་དག་ཀུན་རྫོབ་དང་དོན་བྱེད་མི་ནུས་པ་དེ་ནི་ལོག་པའི་ཀུན་རྫོབ་བྱས་ནས་གསུང་གི་ཡོད་རེད། དེ་འདྲས་གསུངས་པ་རེད་བྱས་པ་རེད། ཡང་དག་པའི་ཀུན་རྫོབ་བདེན་པའི་ཐ་སྙད་དུ་ཐོན་པའི་མཚན་ཉིད་ནི། བློ་འཁྲུལ་ངོར་དོན་བྱེད་ནུས་པར་སྣང་བ་སྟེ། བརྟགས་ན་དབེན་པ་དོན་བྱེད་ནུས་པ་མཐུན་པར་སྣང་བ། རྒྱུ་རྐྱེན་ལས་སྐྱེས་པ་སྟེ་ནམ་མཁའི་ཟླ་བ་ལྟ་བུ་ཟེར། ད་འདི། ད་འདི་ཀུན་རྫོབ་བདེན་པའི་ཐ་སྙད་མཚོན་པའི་མཚན་ཉིད་དེ་གསུང་ཡག་དེ་ལ་ཡང་ཁོ་རང་གི་ཁྱད་ཆོས་འདྲ་པོ་ཁ་ཤས་ཤིག་གསུངས་འདུག་བ། བློ་འཁྲུལ་ངོར་དོན་བྱེད་པར་སྣང་བ་སྟེ། བརྟགས་ན་དབེན་པ། བརྟགས་ཤིང་དཔྱད་ན་དབེན་པ། དེ་ནི་ཡིན་ན་ཡང་དོན་བྱེད་ནུས་པ། དེ་ནི་མཐུན་པར་སྣང་བ། རྒྱུ་རྐྱེན་ལས་སྐྱེས་པ་སྟེ། ད་འདི་ཁོ་རང་ག་རེ་ནི་རྒྱུ་རྐྱེན་དེ་ལ་བརྟེན་ནས་སྐྱེས་པ་ནམ་མཁའི་ཟླ་བ་ལྟ་བུ་རེད། སེལ་བ་དང་བསིལ་བའི་བྱ་བ་བྱེད་ནུས་པ། ད་ནམ་མཁའི་ཟླ་བ་འདི་ནི་མུན་པ་སེལ་བ་དང་ནི་བསིལ་བའི་རེག་བྱ་སྟེར་བའི་དེ་ནི་བྱ་བ་བྱེད་ནུས་པའི་མཚན་ཉིད་བཞི་དང་ལྡན་པ་ཡིན་ལ། ལོག་པའི་ཀུན་རྫོབ་བདེན་པའི་ཐ་སྙད་དུ་མཚོན་པའི་མཚན་ཉིད་ནི་བློ་འཁྲུལ་ངོར་དོན་བྱེད་མི་ནུས་པར་སྣང་བ་སྟེ། ཇོ་བོ་རྗེ་དེ་ཉིད་ལས། དང་པོ་གཉིས་ཏེ་ཆུ་ཟླ་དང་གྲུབ་མཐའ་ངན་པའི་རྟོག་པའོ་ཞེས་པས། མེ་ལོང་ནང་གི་གཟུགས་བརྙན་རྣམས་ཆུ་ནང་གི་ཟླ་བ་ལྟ་བུར་གསལ་བ་དང་བསིལ་བའི་དོན་བྱེད་མི་ནུས་པའི་མཚན་ཉིད་བཞི་དང་མི་ལྡན་པ་དེ་ལྟ་བུ་ཡིན་ཞེས་ཟེར་རེད་ཟེར། ད་འདི་གཞན་དག་གི་གསུང་ཚུལ་གཅིག་ཡིན་པ་འདྲ། ཡང་འགའ་ཞིག་ན་རེ་ཟེར། ད་ཁ་ཤས་ཀྱིས་ཤེས་པ་མ་འཁྲུལ་བ་ལ་སྣང་བ་ཡང་དག་གི་ཀུན་རྫོབ། གང་ཟག་ཁོ་རང་གི་ཤེས་པ་མ་འཁྲུལ་བ་ལ་སྣང་བ་དེ་ཡང་དག་པའི་ཀུན་རྫོབ་རེད། ཤེས་པ་འཁྲུལ་པ་ལ་སྣང་བ་ལོག་པའི་ཀུན་རྫོབ་ཡིན་ཞེས་ཟེར། ད་ཤེས་པ་འཁྲུལ་མ་འཁྲུལ་སྒོ་ནས་བཤད་ཀྱི་རེད། འོ་ད་དེ་དུས་ཡང་དག་དང་ལོག་པའི་ཀུན་རྫོབ་གཉིས་ཀྱི་འདོད་ཚུལ་འདྲ་པོ་དེ་གསུང་ཚུལ་ད་གཞན་ཞིག་དེ་བྱས། འདིར་ཞལ་སྔ་ནས། དེ་དག་གིས་ཡང་དག་པ་དང་ལོག་པའི་ཁྱད་པར་མི་འབྱེད་དེ། ད་ལྟ་གོང་དུ་གསུངས་པའི་རྒྱུ་མཚན་དེ་གས་ཀྱིས་ཡང་དག་དང་ལོག་པའི་ཀུན་རྫོབ་ཀྱི་ཁྱད་པར་དེ་འབྱེད་ཐུབ་ཀྱི་མ་རེད། ཆུ་ཟླ་དང་གཟུགས་བརྙན་ཡང་མཚན་ཉིད་བཞི་དང་ལྡན་ཏེ། ལགས་སོ། ཡང་ཐུགས་རྗེ་ཆེ། ལགས་སོ། དང་པོ་བརྟགས་ན་དབེན་པ་ནི་ཆོས་ཐམས་ཅད་ཡིན་པས་ཆུ་ཟླའི་གཟུགས་བརྙན་དེ། གདོད་མ་ནས་གྲུབ་པ་མེད་ཅིང་ཡང་དག་པར་རང་བཞིན་མེད་པས་བརྟགས་ན་དབེན་པ་ཡང་ཡིན། གཉིས་པ་དོན་བྱེད་ཀྱང་ནུས་ཏེ། བཟང་ངན་འབྲིང་གསུམ་ལུང་མ་བསྟན་དང་བཞིའི་དོན་བྱེད་ནུས་པ་ཡོད་དེ། ཆུ་ནང་གི་གཟུགས་བརྙན་མཐོང་ཞིང་རྟོགས་པར་བྱེད་པའི་སེམས་དང་། དེའི་རྗེས་སུ་འགྲོ་བའི་ལས། ལས་དེ་དུས་རྣམ་སྨིན་འབྱུང་ཞིང་། དྲིན་ལན་བསབ་པ་ལས། དྲིན་ལན་བསབ་པའི་མདོ་ལས། ད་བཙུན་མོ་རི་དྭགས་མའི་བུ་500། ཁྲུས་ཀྱི་རྫིང་བུ་ནང་དུ་རང་གི་གཟུགས་བརྙན་ཤར་བ་མཐོང་བ་ལ་བརྟེན་ནས། རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པའམ། ད་བཙུན་མོ་རི་དྭགས་མའི་བུ་500། ཁྲུས་ཀྱི་རྫིང་བུ་ནང་དུ་ཁོ་རང་རང་གི་གཟུགས་བརྙན་ཤར་བ་དེ་མཐོང་བ་ལ་བརྟེན་ནས། དེ་ནི་དེའི་གཟུགས་བརྙན་གྱི་ཆོས་ཐམས་ཅད་རང་བཞིན་མེད་པ་ཅིག་དེ་འདྲས་རྟོགས་པ་ལ་བརྟེན་ནས། དེ་ནི་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པ་དེ་འདྲས་བྱུང་ཡོད་རེད། དོ་ཧའི་བཏུས་དོན་ལས། བྲམ་ཟེ་ཆེན་པོ་ཐོད་པའི་ཆང་གི་ནང་དུ་ལྡུམ་རའི་རྩི་ཤིང་སྣ་ཚོགས་པའི་གཟུགས་བརྙན་ཤར་བ་མཐོང་བ་ལ་བརྟེན་ནས། ཆོས་ཐམས་ཅད་སེམས་ཉིད་ཕྱག་རྒྱ་ཆེན་པོར་རོ་གཅིག་པའི་རྟོགས་པ་ཤར་བའི་བཟང་པོའི་དོན་ཡང་བྱས་སོ། བྱས་ཙང་ད་ལོག་པའི་ཀུན་རྫོབ་ཡིན་ནའི་དོན་བྱེད་ནུས་པ་དེ། དཔེར་ན་ད་ཅིའི་དེའི་གཟུགས་བརྙན། དཔེར་ན་ཆུ་ནང་དུ་ཤར་བའི་ཟླ་བའི་གཟུགས་བརྙན་ལྟ་བུ་དེ་ལོག་པའི་ཀུན་རྫོབ་རེད། དོན་བྱེད་ནུས་ཀྱི་མ་རེད་གསུངས་པ་རེད་བ། དེ་ཡིན་དུས་ད་ད་ལྟ་འདི་དཔེར་ན་ཆུ་ནང་དུ་གཟུགས་བརྙན་ཤར་བ་ལ་བརྟེན་ནས་དོན་བྱེད་ནུས་པའི་ཚུལ། དེ་ནི་དཔེར་ན་བཙུན་མོ་རི་དྭགས་མའི་བུ་500། དེ་ནི་ཁྲུས་ཀྱི་རྫིང་བུ་ནང་ལ་རང་གི་གཟུགས་བརྙན་ཤར་བ་དེ་ལ་བརྟེན་ནས། དེ་ནི་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པ་དེ་འདྲའི་བྱུང་ཡོད་རེད། བྲམ་ཟེ་ཆེན་པོ་ད་ས་ར་ཧ་ཁོ་རང་གི་ཕྱག་ལ་བསྣམས་པའི་ཐོད་པའི་ཆང་གི་ནང་དུ། ཕྱིའི་ལྡུམ་རའི་རྩི་ཤིང་སྣ་ཚོགས་པའི་གཟུགས་བརྙན་ཤར་བ་མཐོང་བ་ལ་བརྟེན་ནས། ཆོས་ཐམས་ཅད་སེམས་ཉིད་ཕྱག་རྒྱ་ཆེན་པོར་རོ་གཅིག་པའི་རྟོགས་པ་ཤར་བའི་བཟང་པོའི་དོན་ཡང་བྱས་སོ། ད་དཔེར་ན་ལོག་པའི་ཀུན་རྫོབ་ལ་བརྟེན་ནས་བཟང་པོའི་དོན་བྱས་པ་དེ་ཡང་ད་མཚོན་བྱེད་ཙམ་བཤད་ན་དེ་འདྲ་རེད་གསུངས་རེད། འདུལ་བ་ལུང་ལས། ཡུལ་འཁྲུལ་པར་འཛིན་པ་ཆུ་ནང་གི་ཟླ་བ་མཐོང་བ་ལ་བརྟེན་ནས། སྤྲེའུ་500་དུས་གཅིག་ཏུ་གུམ་པས། སྐྱེ་རྒ་ན་འཆི་བཞིའི་ཡ་གྱལ་གཅིག་ཤི་བ་ཡིན་པས་ངན་པའི་དོན་ཡང་བྱས་སོ། དེ་ནས་ཡང་སྤྲེའུ་500་ཙམ་ཅིག་གིས་དེ་ནས་ཆུ་ནང་གི་ཟླ་བ་ཅིག་མཐོང་། དེ་ནས་ཆུ་ནང་གི་ཟླ་བ་དེ་ཅིག་ད་ཆུ་ནང་ལ་ཟླ་བ་ཟག་འདུག་བསམ་ནས་ཟླ་བ་ལེན་ཡག་གི་ཆེད་དུ་ཁོང་ཚོ་དེ་ཆུ་ནང་ལ་མར་འགྲོ་ཡག་གི་ཐབས་ཤེས་འདྲ་པོ་བྱས་ནས་དེ་ནས་སྤྲེའུ་དེ་གའི་དུས་གཅིག་ཏུ་ཤི་བ་རེད་ཟེར། ད་དེ་འདྲས་ཅིག་གིས་བྱེད་དུས་ཙང་ནས་དེ་ཡང་དཔེར་ན་ངན་པའི་དོན་ཡང་བྱེད་ཀྱི་འདུག་ག་གསུངས་པ་ཡིན་པ་འདྲ། མེ་ལོང་ངམ་ཁྲོན་པར་ཟླ་བའི་གཟུགས་བརྙན་ཤར་བ་དེ། ནང་པའི་ཟླ་བ་དེའི་གཟུགས་བརྙན་ཡིན་པས། འགྲེང་བུ་དང་ལུང་མ་བསྟན། གསལ་བ་དང་བསིལ་བའི་དོན་ཡང་བྱེད་པས་ན། ད་གསལ་བ་དང་བསིལ་བའི་དོན་ཡང་བྱེད་པས་ན་དེ་ལྟར་ན་དོན་བྱེད་ནུས་པ། གསུམ་པ་རྟེན་འབྲེལ་གྱི་བབས་ཀྱི་ཆུ་ཟླ་དེ། སྐྱེ་དགུ་ཐམས་ཅད་ཀྱི་མཐུན་སྣང་དུ་ཡོད་པས་ན་མཐུན་པར་ཡང་སྣང་། ད་དཔེར་ན་ཆུ་ནང་གི་ཟླ་བ་དེ་ཐམས་ཅད་ཀྱི་མཐུན་སྣང་དུ་སྣང་གི་རེད་བ། བཞི་པ་རྒྱུ་ནང་པའི་ཟླ་བ་ཡོད་པ་དང་རྐྱེན་ས་ལ་ཁྲོན་པ་ཡོད་པའི་རྟེན་འབྲེལ། ད་དེ་འདྲ་གི་ཆུ་ནང་དུ་ཟླ་བའི་གཟུགས་བརྙན་ཤར་བ་རྒྱུ་རྐྱེན་ལས་ཀྱང་སྐྱེས་ཏེ། མཚན་ཉིད་བཞི་པོ་ཚང་བར་ཡོད་པས། དེ་དག་གིས་ཡང་དག་དང་ལོག་པའི་ཁྱད་པར་མི་འབྱེད། འོ་ན་ཁྱད་པར་གང་ཡིན་ན་འདིར་ཉོན་མོངས་པ་མེད་པའི་སེམས། དགེ་བས་ཀུན་ནས་བསླངས་ཤིང་དེ་དང་རྗེས་སུ་མཐུན་པའི་ལས་གང་བསྒྲུབས་པས། ལས་དེའི་འབྲས་བུ་རྣམ་པར་སྨིན་པ་དང་བཅས་པ་ནི་ཡང་དག་པའི་ཀུན་རྫོབ། རྒྱུ་ཉོན་མོངས་པའི་སེམས་མི་དགེ་བ་ཀུན་ནས་བསླངས་ནས་སེམས་དེ་དང་རྗེས་སུ་འབྲེལ་བའི་ལས། ལས་དེའི་འབྲས་བུ་རྣམ་པར་སྨིན་པ་དང་བཅས་པ་ནི་ལོག་པའི་ཀུན་རྫོབ་སྟེ། ཡང་དག་པ་ནི་འཇིག་རྟེན་འདིའི་བདེ་སྐྱིད་ནས་མཐར་ཐུག་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་བར་དུ་འགྲུབ་སྟེ། སློབ་དཔོན་འཕགས་པས། ཡང་དག་ཀུན་རྫོབ་རྣམས་ཀྱི་སྐས། མེད་པར་ཡང་དག་ཁང་ཆེན་གྱི། སྟེང་དུ་འགྲོ་བར་འདོད་པ་ནི། ཁས་ལ་རུང་བ་མ་ཡིན་ནོ་ཞེས་དང་། ཞི་བ་ལྷས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ཞེས་སོ། ལོག་པས་ནི་ངན་སོང་གསུམ་དུ་སྐྱེས་ནས་སྡུག་བསྔལ་སྒྲུབ་པར་བྱེད་པ་ཡིན་པས། དེ་ལྟར་ན་དགེ་མི་དགེ་གཉིས་ཀྱི་དོན་བྱེད་པ་ཡིན། ཀུན་རྫོབ་ལ་གཉིས་སུ་ཡོད་པ་བཞིན་དུ་དོན་དམ་ལ་ཡང་། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ལས། དང་པོ་རྣམ་གྲངས་པའི་དོན་དམ་ནི་སྟོང་ཉིད་18་ལ་སོགས་པ་ཡིན། གཉིས་པ་རྣམ་གྲངས་མ་ཡིན་པའི་དོན་ནི་སྐྱེ་མེད་ཕྱག་རྒྱ་ཆེན་པོ་ཡིན་གསུངས། ད་འདིའི་དགོངས་པ་འདྲ་བོ་གཙོ་བོ་བཟུང་ན་ད། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་མཁན་དེ་གཙོ་བོ་དེ་བསམ་པ་དགེ་བ་ལ་བརྟེན་ནས་ལས་དགེ་བ་བསགས་པ་དེ་ཚོ་ཨ་ནི་འབྲས་བུ་བདེ་བ་ཐོབ་ཡ་ཡིན་དུས་ཙང་ནས་ཡང་དག་པའི་ཀུན་རྫོབ་དང་། ཨ་ནི་ད་བསམ་པ་མི་དགེ་བ་ལ་བརྟེན་ནས་ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་མྱོང་ཡ་ལ་སོགས་པ་དེ་ཚོ་ལོག་པའི་ཀུན་རྫོབ་རེད་ཟེར་ནས། དེ་ནི་དེའི་ཡང་དག་དང་ལོག་པའི་ཀུན་རྫོབ་ཟེར་མཁན་དེ། དཔེར་ན་ད་ཅིའི་གོང་དུ་ཁ་ཅིག་གིས་དཔེར་ན་ནམ་མཁའི་ཟླ་བ་དང་ཆུ་ནང་གི་ཟླ་བ་གཉིས་ཀྱི་ཁྱད་པར་གྱི་ཐོག་ནས་ཡུལ་གྱི་ཐོག་ནས་བཞག་པ་རེད་དེ། ད་ལྟ་འདིའི་འཇིག་རྟེན་མགོན་པོའི་དགོངས་པ་དེ་བྱས་ན་གཙོ་བོ་ཨ་ནི་ཁོ་རང་གི་བསམ་པའི་ཀུན་སློང་གི་འཁྱེར་ཕྱོགས་དང་། ཨ་ནི་དེ་བཞིན་གྱི་མཐར་ཐུག་གི་བསྒྲུབ་བྱའི་ཨ་ནི་བདེ་སྡུག་གི་འབྲས་བུ་གྲུབ་ཚུལ་གྱི་ཐོག་ནས་དེ་ནི་ཡང་དག་དང་ལོག་པའི་ཀུན་རྫོབ་བྱས་ནས་དབྱེ་བ་ཕྱེ་བ་མེད། ཡིན་གསུང་གི་ཡོད་ས་འདྲ། དེ་ཡིན་དུས་དེ་ལ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ལུང་ཅིག་གསུངས་འདུག་བ། ཡང་དག་ཀུན་རྫོབ་རྣམས་ཀྱི་སྐས། མེད་པར་ཡང་དག་ཁང་ཆེན་གྱི། སྟེང་དུ་འགྲོ་བར་འདོད་པ་ནི། ཁས་ལ་རུང་བ་མ་ཡིན་ནོ་གསུང་ཡ་དེ། ད་དེ་ཡིན་དུས་ཡང་དག་པའི་ཀུན་རྫོབ་ཟེར་མཁན་དེ། དགེ་བའི་ལས་དང་དགེ་བའི་སེམས་ལ་སོགས་པ་དེ་འདྲའི་དེ་བྱས། ཨ་ནི་ལོག་པའི་ཀུན་རྫོབ་ཟེར་མཁན་དེ་དེ་ནི་མི་དགེ་བའི་སེམས་དང་མི་དགེ་བའི་ལས་ལ་སོགས་པ་དེ་འདྲའི་ཅིག་གི་ཐོག་ནས་དབྱེ་བ་འདྲ་པོ་བཞག་པ་ཡིན་གསུང་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་འདུག་ད་རྡོ་རྗེའི་གསུང་། ལམ་ཐམས་ཅད་ས་བཅུས་བགྲོད་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ཐམས་ཅད་ཐེག་པ་ཆེ་ཆུང་གཉིས་སུ་འདུ། ཐེག་ཆེན་ཐམས་ཅད་སྔགས་མཚན་ཉིད་གཉིས་ཡིན་པས། ཐེག་ཆེན་ཐམས་ཅད་སྔགས་དང་མཚན་ཉིད་གཉིས་ཡིན་པས། མཚན་ཉིད་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ནི་ས་བཅུས་བགྲོད་པ་ཡིན་ལ། གསང་སྔགས་ཀྱི་ལམ་ནི་ས་བཅུས་བགྲོད་མི་དགོས་ཏེ། དེ་ལས་གཞན་པའི་ལམ་ཟབ་མོ་གཅིག་ཡོད་པ་ཡིན་ཟེར། ད་འདི་ཞལ་ཤེས་དེ་ལ་དེ་གསུང་གི་ཡོད་ཟེར་བ། དེ་ནི་སྤྱིར་བཏང་གི་ད་མདོ་དང་སྔགས། ཐེག་པ་ཆེན་པོའི་ཆོས་དེ་ལ་མདོ་སྔགས་གཉིས་ཡོད་རེད། དེ་ཡིན་དུས་ད་མདོ་མཚན་ཉིད་ཐེག་པའི་ལམ་བགྲོད་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ས་བཅུ་དང་ལམ་ལྔའི་ཐོག་ནས་བགྲོད་དགོས་པ་ཡིན་དུས་དེ་ནི་ལམ་ཐམས་ཅད་ས་བཅུས་བགྲོད་དགོས་རེད། ཡིན་ན་ཡང་དེ་ནི་གསང་སྔགས་ཀྱི་ལམ་འདི་ས་བཅུའི་དེ་འདྲའི་གི་རྣམ་གཞག་གིས་བགྲོད་མི་དགོས་པ། ཨ་ནི་པའི་ ལམ་ད་ཅིག་ཅར་དུ་བགྲོད་པ་དེ་འདྲས་ཀྱི་ཅིག་ཡོང་གི་རེད་ཟེར་བྱས་ནས་དེ་འདྲས་ཀྱི་བཞེད་ཚུལ་ཁག་ཅིག་ཡོད་རེད་གསུངས་པ་འདྲ། ད་འདི་ལ་ཡ་དེ་ནས་འདིར་ཞལ་སྔ་ནས། སྔགས་དང་མཚན་ཉིད་ཟེར་དེ་ནས་གསང་སྔགས་དང་མདོ་མཚན་ཉིད་ཐེག་པ་ག་རེ་ཡིན་ན་ཡང་རུང་། ལམ་བགྲོད་ཚུལ་གྱི་ཐོག་ནས་ཞུས་པ་ཡིན་ན་ལམ་ཐམས་ཅད་ས་བཅུས་བགྲོད་དགོས་པར་གསུངས། ད་འདི་ག་རེ་ཟེར་ན་དེ་ཡང་ས་དང་པོ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་ནས་བྱང་ཆུབ་སེམས་དཔའ་རྣམས་ས་རིམ་པ་བཞིན་དུ། ད་དཔེར་ན་ས་གཉིས་པ་གསུམ་པ་བཞི་པ་བྱས་ནས་རིམ་པ་བཞིན་དུ་བགྲོད་པས་ས་བཅུ་རྒྱུན་གྱི་ཐ་མ་ལ་ཤེས་བྱའི་སྒྲིབ་པ་སྤངས་ནས། རྣམ་པ་ཐམས་ཅད་མཁྱེན་པ་ཉིད་བརྙེས་པ་དེ། སྔགས་མཚན་ཉིད་གཉིས་ཀ་དང་འདྲ་ཟེར་ད། བྱས་ཙང་། ཐོག་མར་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མཐོང་བ་ནས་བཟུང་སྟེ། དེ་ནས་ལམ་ཕར་ཕྱིན་དྲུག་ལ་སོགས་པ་ཡིན་ནའི་འདྲ། གང་ལྟར་ལམ་ལ་བསླབས་ནས། ས་བཅུ་རྒྱུན་གྱི་ཐ་མ་ལ། དེ་ནས་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པ་དེ། མདོ་དང་སྔགས་གཉིས་ཀ་གཅིག་པ་རེད་ཟེར། ད་མཚན་ཉིད་གཉིས་ཀ་འདྲ་གསུངས་རེད། བརྩོན་འགྲུས་ཆེ་ཆུང་དང་ཟེར། ད་གང་ཟག་ཉམས་སུ་ལེན་མཁན་གང་ཟག་སོ་སོ་བརྩོན་འགྲུས་ཆེ་ཆུང་གི་ཁྱད་པར་ཡོང་གི་རེད། ཨེ་ནས་གཉིས་པ་འདི་སྔར་གྱི་སྦྱངས་པ་ཡོད་མེད་ཀྱི་བགྲོད་པ་མྱུར་མི་མྱུར་ཡང་སྔགས་མཚན་ཉིད་གཉིས་ཀ་ལ་ཡོད་དེ་ཟེར། ད་འདི། ལམ་མྱུར་བུ་ཟེར་མཁན་དེ། མདོ་ལས་ལམ་མྱུར་བུ་ཡོད་རེད། སྔགས་ལས་ལམ་མྱུར་བུ་ཡོད་རེད། གཉིས་ཀ་ལ་ཡང་ཡོད་རེད་གསུངས་རེད། མཚན་ཉིད་ལ་ཡང་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་རང་བཞིན་གྱི་གཟུངས་ལས། རྗེ་བཙུན་སྤྱན་རས་གཟིགས་ས་དང་པོའི་དུས་སུ། དེ་བཞིན་གཤེགས་པ་འོད་ཟེར་སྟོང་གི་རྒྱལ་པོ་ཡང་དག་པར་གནས་པ་ལས། སྙིང་རྗེ་ཆེན་པོའི་རང་བཞིན་གྱི་གཟུངས་དེ་ཐོས་མ་ཐག་ཏུ་ས་བརྒྱད་པ་ཐོབ་པ་དང་། གསང་ཆེན་ཐབས་ལ་མཁས་པ་ལས་བྱང་ཆུབ་སེམས་དཔའ་འགའ་ཞིག་ས་དང་པོའི་དུས་སུ་ཉོན་མོངས་ཀྱི་འདུག་ལུགས་མཐོང་བས་ས་བརྒྱད་པ་ཐོབ་པ་ལྟ་བུ་ཡིན་ལ། སྔགས་ལ་ཡང་སློབ་དཔོན་རྒྱལ་པོ་ལྟ་བུ། ད་སློབ་དཔོན་རྒྱལ་པོ་གསུང་ཡ་འདི་སློབ་དཔོན་ཨིནྡྲ་བོ་དྷི་མིན་འགྲོ་བས་ཀྱི་སློབ་དཔོན་རྒྱལ་པོ་ལྟ་བུ་ཚེ་གཅིག་གིས་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་བརྙེས་པ་དེ་ལྟ་བུ་དང་། ས་འོག་མ་རྣམས་མ་བགྲོད་པར་གོང་མར་ཕྱིན་པ་མ་ཡིན་ཏེ། དཔེར་ན་གོས་བརྒྱད་དམ་10་བརྩེགས་ནས་མང་པོར་མདའ་བརྒྱབ་ན། མདའ་ཤུགས་ཆེ་བ་ཀུན་གྱིས་དུས་གཅིག་ལ་ཕུག་ནས་འགྲོ་སྟེ། དེ་ཡང་ཕྱི་མ་རྣམས་མ་ཕུག་པར་ནང་མ་བརྒྱད་པའམ་10་པ་དེ་ཕུག་པ་མ་ཡིན། རིམ་པ་བཞིན་དུ་དུས་གཅིག་ཏུ་ཕུག་པར་འདྲ། མདའ་ཤུགས་ཆུང་བ་ཀུན་གྱིས་གཅིག་གཉིས་གསུམ་བཞི་ནས་བརྒྱད་དམ་10འི་བར་དུ་རིམ་པ་བཞིན་དུ་ཕུག་པ་འདྲ་སྟེ། དེ་ལྟ་བུ་དེ་རྒྱུ་རྐྱེན་གཉིས་ལས་རྒྱུ་ལ་ཉེ་རྒྱུ་དང་རིང་རྒྱུ་གཉིས་ཏེ། རིང་རྒྱུ་ནི་སྔོན་ཚོགས་དཔག་ཏུ་མེད་པ་བསགས་པ་དང་འདྲ། ཉེ་རྒྱུ་ནི་ཚེ་འདིའི་བརྩོན་འགྲུས་དང་རྐྱེན་བླ་མའི་བྱིན་རླབས་དང་གསུམ་འཛོམས་པ་ལས་རྟོགས་པ་གོང་མ་ཐལ་བྱུང་དུ་སྐྱེ་བ་ཡིན། གཉིས་པ་སངས་རྒྱ་བ་ལ་སྔགས་མཚན་ཉིད་དུས་རིང་ཐུང་སྦྱོང་བ་ནི་ཐབས་མཁས་པའི་སྒོ་ལ་ཞུགས་མ་ཞུགས་ཀྱི་ཁྱད་ཀྱིས་ཚོགས་གཉིས་རྫོགས་པས་བར་ཆེ་ཆུང་མ་གཏོགས་པ། གཉིས་ཀ་སངས་རྒྱས་དེ་རྒྱུ་མཐའ་དག་གིས་གྲུབ་པར་ཡང་གཅིག་ལ། འབྲས་བུ་སྐྱོན་ཐམས་ཅད་དག་ཅིང་ཡོན་ཏན་ཐམས་ཅད་རྫོགས་པར་ཡང་གཅིག་གོ། ཐེག་ཆེན་གཅིག་པུར་ཡང་མ་ཟད་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་སོ་སོའི་འབྲས་བུ་མཐར་ཐུག་གི་བར་དུ་ས་རིམ་པ་བཞིན་བགྲོད་དགོས་པས། མིང་ཐ་དད་དུ་བཏགས་ཀྱང་མངོན་རྟོགས་ཀྱི་ངོ་བོ་གཅིག་པས། འདི་ལྟ་བུ་ལ་དགོངས་ནས་ཐམས་ཅད་མཁྱེན་པས། དཀར་པོ་རྣམ་པར་མཐོང་བ་ནས་སངས་རྒྱས་ཀྱི་སའི་བར་དུ་གསུངས་པ་ཡིན་པས། དེ་ལྟར་ན་སྔགས་མཚན་ཉིད་གང་ཡིན་ཀྱང་རུང་། ལམ་ཐམས་ཅད་ས་བཅུ་བགྲོད་པ་ཡིན་གསུངས། ད་འདི་སྤྱིར་བཏང་གི་དེ་གསུང་གི་ཡོད་ས་རེད། འདི་དཔེ་ཅིག་བཞག་གནང་འདུག་བ། དཔེར་ན་ཨེ་ནི་ཤོག་གུ་འདྲ་པོ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི། ཤོག་གུ་དཔེར་ན་10་ཡོད་པ་ཡིན་ན་ཤོག་གུ་10་དེའི་སྒང་ལ་དཔེར་ན་ཁབ་འདྲ་པོ་ཅིག་མར་བཙུགས་ནས། ཁབ་བཙུགས་པའི་སྐབས་ལ་དེ་ནི་ཁབ་ཀྱི་རྩེ་དེ་མར་བཙུགས་དུས་ཙ་ནས་ཤོག་གུ་10་པ་དེ་ཕིག་མ་ཕིག་པའི་བར་དུ། དཔེར་ན་དང་པོ་ཤོག་གུ་དང་པོ་གཉིས་པ་གསུམ་པ་དེ་གས་དེ་ཕིག་ནས་དེ་ནི་ཤོག་གུ་10་པ་དེ་ཕིག་གི་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ལམ་ཐམས་ཅད་ས་བཅུའི་ད་བརྒྱུད་རིམ་གྱི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད། ད་རེད་དེ་ཡིན་ན་ཡང་ཨེ་ནི་ཡང་ལམ་མྱུར་བུལ་གྱི་ཁྱད་དེ་ཡོད་རེད། ལམ་མྱུར་བུལ་གྱི་ཁྱད་ཡོང་ཡག་གི་གཙོ་བོ་དེ་ག་རེ་རེད་ཟེར་ན། གང་ཟག་རང་ཉིད་ཀྱི་བརྩོན་འགྲུས་ཆེ་ཆུང་གི་ཁྱད་པར་ཅིག་ཡོང་གི་རེད་ལ། ཨེ་ནི་ཚེ་རབས་སྔར་གྱི་སྦྱངས་པ་ཡོད་མེད་ཀྱི་ཁྱད་པར་ཅིག་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་དེ་ནི་ལམ་མྱུར་བུལ་ཙམ་མ་གཏོགས་པའི་མངོན་རྟོགས་དེ་གས་དེ་ཐོག་ནས་ཨེ་ནི་ཐམས་ཅད་ད་ག་རེ་ཟེར་དགོས་རེད། བགྲོད་དགོས་པ་དེ་དེ་ནི་གཅིག་མཚུངས་རེད་གསུང་གི་ཡོད་པ་འདྲ། དེ་རེད། རྡོ་རྗེའི་གསུང་ལམ་ཐམས་ཅད་རིམ་གྱིས་འཇུག་བྱ་བ་འདི་ཞུ། དེ་ལ་སྤྱིར་མཐར་ཐུག་སངས་རྒྱས་ཀྱི་ས་བགྲོད་པར་བྱེད་པ་ལ་མངོན་པར་རྟོགས་པའི་ཏིང་ངེ་འཛིན་གྱིས་བགྲོད་དགོས་ཏེ། ཏིང་ངེ་འཛིན་གྱིས་བགྲོད་དགོས་ཏེ། དེ་ཡང་རིམ་གྱིས་བགྲོད་པ་དང་ཅིག་ཅར་དུ་བགྲོད་པ་གཉིས་ལས། རིམ་གྱིས་པ་ནི་སློབ་དཔོན་འཕགས་པ་ལྟ་བུ་ཡིན་ཏེ། སློབ་དཔོན་འཕགས་པ་ལྟ་བུ་ཡིན་ཏེ། མཁའ་འགྲོ་མ་གསང་བའི་རྒྱུད་དང་རིག་མ་ལས། བསྐྱེད་པའི་རིམ་པ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ལ། ཐབས་འདི་རྫོགས་པའི་སངས་རྒྱས་ཀྱི། སྐས་ཀྱི་གདང་བུ་ལྟ་བུར་གསུངས། ཞེས་གསུངས་པ་ཡིན། ཅིག་ཅར་བ་ནི་བྲམ་ཟེ་ཆེན་པོ་ལྟ་བུ་ཡིན་ཏེ། ད་ས་ར་ཧ་ལྟ་བུ་ཡིན། གདོད་ནས་སྐྱེ་མེད་རང་བཞིན་ཡིན་པ་ལ། དེ་རིང་དཔལ་ལྡན་བླ་མས་བསྟན་ཏེ་རྟོགས། ཞེས་དང་། ས་དང་ལམ་དང་སངས་རྒྱས་ཐམས་ཅད་རོ་གཅིག་པ། གཉུག་མའི་ཡེ་ཤེས་ཡིད་ཀྱིས་ཡིད་ལ་དྲིས། མདུན་དང་རྒྱབ་དང་ཕྱོགས་བཅུ་གང་དུ་ཡང་། གང་གང་མཐོང་བ་དེ་ནི་དེ་དེ་ཉིད། དེ་རིང་མགོན་པོ་ད་ལྟར་འཁྲུལ་པ་ཆད། ད་ནི་སུ་ལ་ཡང་འདྲི་བར་མི་བྱའོ། ཞེས་གསུངས་ཏེ། དང་པོ་ནས་ཅིག་ཅར་དུ་ཞུགས་པ་ལས་ཚེ་གཅིག་གིས་སངས་རྒྱས་ཐོབ་པས་ཅིག་ཅར་བ་དང་། རིམ་གྱིས་ཁྱད་པར་དེ་ལྟ་བུ་ཡིན་ཟེར། ད་འདི་ཞལ་ཤེས་དེ་ལ་དེ་ནི་དཔེར་ན་ཁ་ཤས་སློབ་དཔོན་འཕགས་པ་ལྟ་བུ་དེ་ནི་དཔེ་ལམ་རིམ་པ་བཞིན་དུ་ཡང་ཉམས་ལེན་ན་དེ་ནི་རིམ་པ་བཞིན་དུ་ཡང་ལམ་བགྲོད་ནས་དེ་ནི་རྟོགས་པ་མངོན་དུ་གྱུར་པ་དེ་འདྲ་ཅིག་ཡོང་གི་རེད། སྐས་ཀྱི་གདང་བུ་ནང་བཞིན་བྱས་ནས་སྐས་འཛེག་ལ་འཛེག་པ་ནང་བཞིན་དེ་རེད། ཡང་ཁ་ཤས་དེ་འདྲས་ལ་ལྟོས་མི་དགོས་པ། དཔེར་ན་གྲུབ་ཆེན་ས་ར་ཧ་ལྟ་བུ། ཨེ་ནི་དཔེར་ན་ཁོ་རང་ལམ་སང་རང་ཨེ་ནི་དཔེར་ན་ད་ཅི་དཔེ་ཅིག་གསུངས་སོང་ང་། དེ་ནི་ཆང་གི་ཐོད་པའི་ནང་གི་གཟུགས་བརྙན་དེ་ལ་གཟིགས་ནས་ཨེ་ནི་དེའི་ནང་ནས་ཁོང་གིས་དེ་ནི་འཁོར་འདས་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཙམ་ཡིན་པ། ཨེ་ནི་དེའི་ནང་ནས་དེ་ནི་སེམས་ཀྱི་གནས་ལུགས་རྟོགས་ནས་རྟོགས་པ་དེ་འདྲས་ཅིག་བྱུང་བ་རེད་ཟེར་ནས། ཨེ་ནི་ད། དེ་ཡིན་དུས་ཙང་ནས་དེ་ཚོ་ཅིག་ཅར་བ་རེད་ཟེར་ནས། ད་རིམ་གྱིས་པ་དང་ཅིག་ཅར་བ་གཉིས་ཡོད་རེད་ཟེར་ནས། ད་གཞན་གྱི་བཞེད་པ་དེ་ཡིན་པ་རེད། འདིར་ཞལ་སྔ་ནས་དེ་གཉིས་གང་ཡིན་ཀྱང་རུང་། ལམ་ཐམས་ཅད་རིམ་གྱིས་འཇུག་པ་ཡིན་པས་འདི་གཉིས་དགོངས་པ་མཐུན་ཏེ། ད་རེས་མཚན་ཉིད་རེ་ཞིག་ཞོག་ད་རེས་མཚན་ཉིད་རེ་ཞིག་ཞོག་སྔགས་ལ་མཚོན་ན་ཀྱེ་རྡོ་རྗེ་ལས། ཨ་ལས་ད་དང་པོ་མཚན་ཉིད་རེ་ཞིག་ཞོག་ཟེར་དུས་ཙང་ད་ད་རེས་འདི་མདོ་མཚན་ཉིད་ཐེག་པའི་སྐབས་སུ་བཤད་པ་དེ་གསུང་གི་མེད་ཟེར། ད་ད་ལྟ་དཔེར་ན་སྔགས་རྡོ་རྗེ་ཐེག་པའི་སྐབས་སུ་གསུངས་པའི་ད་སྔགས་རྡོ་རྗེ་ཐེག་པའི་སྐབས་ལ་མཚོན་ན་ཀྱེ་རྡོ་རྗེ་ལས། དང་པོ་གསོ་སྦྱོང་སྦྱིན་པར་བྱ། དང་པོ་ཡིན་ནི་གསོ་སྦྱོང་གི་སྡོམ་པ་བྱས་ནས་དེ་ནི་གསོ་སྦྱོང་གི་སྡོམ་པ་སྦྱིན་པར་བྱེད་དགོས་ཀྱི་རེད། དེ་རྗེས་བསླབ་པའི་གནས་བཅུ་ཉིད་ཟེར། དེའི་རྗེས་ལ་ཡང་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་འདྲའི་སྲུང་ཡག་གི་དེ་ནི་བསླབ་པའི་གནས་བཅུ་དེ་ཨེ་ནི་ཉམས་ལེན་བྱེད་དགོས་རེད། དེ་ནས་བྱེ་བྲག་སྨྲ་བ་བསྟེན་ཟེར། ད་དེ་ནས་ང་རང་ཚོ་ད་གྲུབ་མཐའ་བྱེ་བྲག་སྨྲ་བའི་ཅིག་ལྟ་སྒོམ་སྤྱོད་གསུམ་ལ་སོགས་པ་ཡིན་ནའི་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་གིས་བསྟེན། དེ་ནས་མདོ་སྡེ་པའི་གྲུབ་མཐའ་བསྟེན། དེ་རྗེས་རྣལ་འབྱོར་སྤྱོད་པ་ཉིད་ཟེར་དུས་སེམས་ཙམ་པའི་གྲུབ་མཐའ། ནི་དེ་ཡི་རྗེས་སུ་དབུ་མ་བསྟེན། དེའི་རྗེས་སུ་སྔགས་ཀྱི་རིམ་པ། ད་དཔེར་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་བྱས་ནས་ད་སྔགས་ཀྱི་རིམ་པ་ཀུན་ཤེས་ནས་དེ་རྗེས་ཀྱེ་ཡི་རྡོ་རྗེ་བརྩམ། ཨ་ནི་མཇུག་ལ་ཡང་དེ་ནི་ཀྱེ་ཡི་རྡོ་རྗེ་བསྟེན་དགོས་རེད་ཟེར་བྱས་ནས་གསུངས་པས། ལམ་ཐམས་ཅད་རིམ་གྱིས་འཇུག་པར་ངེས་སོ། དཔེ་དེ་ལྟར་གསུངས་པ་དེས་སྐྱེ་བ་མང་པོ་དང་བསྐལ་པའི་བར་ལ་དགོངས་པ་མ་ཡིན། ཉིན་ཞག་ཕྲུགས་གཅིག་གམ། རིང་ན་ཞག་གསུམ་ཙམ་ལ་དགོངས་པ་ཡིན། འདིར་རིང་ན་ཚེ་གཅིག་ཐུང་ན་ཉིན་ཞག་ཕྲུགས་གཅིག་ལ་སྐད་ཅིག་ཅིག་ཅར་དུ་འཇུག་པ་ཡོད་དེ། བྲམ་ཟེ་ཆེན་པོ་ས་ར་ཧ་ལྟ་བུ། སྐད་ཅིག་གིས་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་པ་དེ་ལྟ་བུ་ཡིན་ཏེ། སྡོམ་འབྱུང་ལས། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། ཞེས་གསུངས་པ་ཡིན་ཞེ་ན། འདིར་དེ་ལྟར་ན་མཚན་ཉིད་ལ་ཡང་ཡོད་དེ། ཐུབ་པ་ཆེན་པོ་ལྟ་བུ་ཚེ་གཅིག་གམ་སྐད་ཅིག་གིས་རྣམ་པ་ཐམས་ཅད་མཁྱེན་པ་བརྙེས་པ་དེ་ལྟ་བུ་ཡིན་ཏེ། མཁྱེན་པའི་སྐད་ཅིག་གཅིག་ཉིད་ནས་ཤེས་བྱའི་དཀྱིལ་འཁོར་ཀུན་ལ་ཁྱབ་ཅེས་གསུངས། ཐུབ་པ་ཆེན་པོ་སྔར་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ཡིན་ཞེ་ན། གསང་སྔགས་སུ་ཚེ་གཅིག་གིས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་པ་དེ་ཡང་། སྔོན་ཡུན་རིང་པོ་ནས་ཚོགས་གཉིས་བསགས་བསགས་པ་ཞིག་ཡིན་པར་གསུངས་ཏེ། དཔལ་ཕག་མོ་གྲུ་པའི་རིན་ཆེན་ཐིགས་པ་ལས། ཅིག་ཅར་འཇུག་པའི་གང་ཟག་དེ། ཚོགས་བསགས་བསགས་པ་ཡི་གང་ཟག་ཡིན། རྒྱུད་སྦྱངས་སྦྱངས་པ་ཡི་གང་ཟག་ཡིན། བློ་བཏུལ་བཏུལ་བ་ཡི་གང་ཟག་ཡིན། ཉམས་སྐྱེས་སྐྱེས་པ་ཡི་གང་ཟག་ཡིན་ཞེས་དང་། འཇིག་རྟེན་མགོན་པོའི་ཐེག་པ་ཆེན་པོའི་ཚུལ་ལས། ཅིག་ཅར་བ་དང་རིམ་གྱིས་པ་ཞེས་པ། སེམས་ཅན་ཁམས་ཀྱི་བྱང་ཆུབ་ཐོབ་བྱེད་པ། རིམ་གྱིས་ཐོབ་ཀྱི་ཅིག་ཅར་མ་ཡིན་ཞེས་ཡང་ཡང་བཀའ་སྩལ་གསུངས་པ་འདི་རེ་མེད་ཅེས་གསུངས་པས། འདི་རེ་མེད་ཟེར་མཁན་དེ་འདི་རུ་ད་དེ་བདེན་པ་རེད་གསུངས་ཡིན་པ་རེད། འདི་རུ་མེད། ཅེས་གསུངས་པས། དེ་ཡང་ཚེ་སྔ་མ་ཕན་ཆད་ལ་ལྟོས་པའི་ལམ་རིམ་གྱིས་པ་ཡིན་ཏེ། དེ་ལྟར་ན་སྔགས་མཚན་ཉིད་གཉིས་སམ། ཅིག་ཅར་བ་དང་རིམ་གྱིས་པ་གཉིས་ཀ་ཡང་། ཚེ་རབས་སྔ་མ་རྣམས་སུ་ཚོགས་བསགས་པས་ལམ་བགྲོད་པ་ཡིན་པའི་ཕྱིར་ན་གཉིས་ཀ་ཡང་ལམ་རིམ་གྱིས་པ་ཡིན་ལ། འདིར་སྔོན་གྱི་སྦྱངས་འཕྲོ་དང་ཟེར། ད་སྦྱངས་པའི་འཕྲོ་དང་། ལམ་སྦྱངས་པའི་འཕྲོ་དང་ཚེ་འདི་ཡི་བརྩོན་འགྲུས་དང་། བླ་མའི་བྱིན་རླབས་དང་གསུམ་འཛོམས་པའི་དུས། ཚེ་གཅིག་གི་འབྲས་བུ་འབྱིན་པའི་ངོས་ནས་གཉིས་ཀ་ཡང་ཅིག་ཅར་བར་འགྲོ་བ་འདི་གཉིས་ལ་འགལ་བ་མེད། ཚེ་རབས་སྔ་མའི་བསོད་ནམས་ཀྱི་ཚོགས་ལ་མ་ལྟོས་པའི་ཅིག་ཅར་བ་བྱ་བ་རྣམ་པ་ཐམས་ཅད་དུ་མི་སྲིད། གལ་ཏེ་དེ་ལྟར་ན། གལ་ཏེ་དེ་ལྟ་བུ་སྲིད་ན་ཐུབ་པའི་གསུང་རབ་ཐམས་ཅད་དང་འགལ་བའི་ཕྱིར་རོ། དེས་ན་ཐབས་མཁས་པའི་སྒོ་ལ་ཞུགས་མ་ཞུགས་དང་། ཚོགས་གཉིས་ཀྱི་བྲེ་ཁ་ཁེངས་མ་ཁེངས་དང་། བྲེ་ཁ་ཟེར་ཡ་དེ་འབྲུ་བཤེར་ཡག་གི་བྲེ་དེ་གསུངས། དེ་འདྲའི་ཚོགས་གཉིས་ཀྱི་བྲེ་ཁ་ཁེངས་མ་ཁེངས་དང་། བརྩོན་འགྲུས་ཀྱི་གོ་ཆ་བགོས་མ་བགོས་དང་། བླ་མའི་བྱིན་རླབས་ཆེ་ཆུང་གི་རིམ་པས་ལམ་བགྲོད་པ་མྱུར་མི་མྱུར་འོང་སྲིད་དེ། ཅིག་ཅར་དུ་འབྱུང་བ་དེ་ཡང་འོག་མས་བར་མ་བསྒོམས་ནས་གོང་དུ་སོང་བ་མ་ཡིན་ཏེ། སྔར་གོང་དུ་བསྟན་པ་ལྟར། གོས་མང་པོ་བརྩེགས་པ་ལ་མང་པོས་མདའ་བརྒྱབ་པས་མདའ་ཤུགས་ཆེ་ཆུང་གི་དཔེ་དེ་དང་འདྲ་བར། དེ་ལྟར་ན་ཚེ་རབས་སྔ་མ་ཕན་ཆད་ཀྱི་བསོད་ནམས་ཀྱི་ཚོགས་ལ་ལྟོས་དགོས་པའི་ཕྱིར། ལམ་ཐམས་ཅད་རིམ་གྱིས་འཇུག་པ་ཡིན་གསུངས། ད་དེ་ཡང་རིམ་གྱིས་འཇུག་པ་ཁོ་ནར་ངེས་གསུང་ཡ་དེ་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་གསུང་སྲོལ་ལ་ཡ་དེ་ནི། ལམ་རིམ་གྱིས་པ་དང་ཅིག་ཅར་བ་བྱས་ནས་དེ་ནི་གཉིས་དབྱེ་བ་འདྲ་བོ་ཅིག་གསུང་གི་ཡོད་རེད་བ། རེད་དེ་ཡིན་ན་ཡང་ད་དེ་དགོངས་པ་གཏིང་ཟབ་པོ་འདྲ་བོ་ཅིག་བཞེས་པ་ཡིན་ན། ད་ལྟ་ཅིག་ཅར་བ་དེ་གས་དེ་དེ་ལྟ་བུའི་ཅིག་ཅར་གྱི་ཐོག་ནས་ཨེ་ནི། ས་དང་ལམ་གྱི་ཡོན་ཏན་ཡིན་ནའི་འདྲ། ཡང་ན་ཅིག་ད་དངོས་གནས་རང་གི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་པ་དེ་ཨེ་ནི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་རེད། དེ་ཡིན་དུས་ད་ཅིག་སྔར་ལམ་མང་པོ་ལ་ཡང་སྦྱངས་པ་སྔོན་སོང་གི་གང་ཟག་དེ་འདྲས་ཨེ་ནི་དེ་རིང་ཅིག་རང་གི་ཅིག་ད་སྔར་གྱི་བསོད་ནམས་ཀྱི་མཐུ། བསོད་ནམས་ཀྱི་ལས་སྐལ་དེ་གས་དེ་ལ་བརྟེན་ནས་ད་ད་ལྟ་བའི་ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་ལྷག་པར་དུ་ཅིག་དེ་ནས་བླ་མ་དགེ་བའི་བཤེས་གཉེན་དང་མཇལ། དེ་ལྟ་བུ་དེ་ནས་རྩ་ནས་གདམས་པ་ཟབ་མོ་ཐོབ། གདམས་པ་ཟབ་མོ་ཐོབ་པ་གཞིར་བཟུང་གི་ཐོག་ནས་རང་གིས་ཀྱང་ཉམས་སུ་ལེན། དེ་འདྲས་ཀྱི་ཅིག་རྒྱུ་རྐྱེན་གྱི་རྟེན་འབྲེལ་མང་པོ་ཅིག་འཛོམས་པ་ལ་བརྟེན་ནས་དེ་ནས་ཅིག་ཅར་བ་ཆགས་པ་རེད། དེ་ཡིན་དུས་རྩ་ནས་དེ་ནས་ཅིག་ཅར་བ་ཟེར་དུས་ལམ་ལ་ཡང་ལྟོས་མ་དགོས་པ་དང་བརྒྱུད་མི་དགོས་པ་ལྟ་བུ་ཅིག་ཁ་ཐུག་ལ་འགྲོ་ཡ་དེ་འདྲ་ཅིག་གི་དོན་དག་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ལམ་ཐམས་ཅད་རིམ་གྱིས་འཇུག་པ་ཡིན་གསུངས། རྡོ་རྗེའི་གསུང་ད་15་པ་དེ། ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡང་ཡོད་བྱ་བ་འདི་ཞུ། དེ་ལ་སྤྱིར་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ལ་དཔག་ཏུ་མེད་པ་ཡོད་ཀྱང་། བསྡུ་ན་ལས་ཀྱི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གསུམ་དུ་འདུས། དེ་གསུམ་མ་རིག་པ་གསུམ་གྱི་ཚུལ་དུ་སེམས་ཅན་གྱི་ཁམས་རྒྱུད་ལ་གནས་ཏེ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ལས་ཀྱི་སྒྲིབ་པ་དང་། ཀུན་ཏུ་བརྟགས་པའི་མ་རིག་པ་ནི་ཉོན་མོངས་པའི་སྒྲིབ་པ། ལྷན་ཅིག་སྐྱེས་པའི་མ་རིག་པའམ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ནི་ཤེས་བྱའི་སྒྲིབ་པ་ཡིན་པས། ས་དང་པོ་མན་ཆད་ལ་ལས་ཀྱི་སྒྲིབ་པ་སྤོང་། ས་བདུན་པ་མན་ཆད་ལ་ཉོན་མོངས་པའི་སྒྲིབ་པ་སྤོང་། ས་བཅུའི་རྒྱུན་མཐའ་ལ་ཤེས་བྱའི་སྒྲིབ་པ་སྤོང་བ་དེ་གཉིས་གཅིག་ཏུ་ངེས་པ་ཡིན་ཞེས་ཟེར། ད་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཞུས་པ་ཡིན་ན། དེ་ནས་དཔེར་ན་སྒྲིབ་པ་སྤང་ཚུལ་དེ་ལ་ཐོག་མར་ལས་ཀྱི་སྒྲིབ་པ་སྤང་། དེ་ནས་ནི་ཉོན་མོངས་པའི་སྒྲིབ་པ་སྤང་། དེ་ནས་ད་མཐར་ཐུག་ཤེས་བྱའི་སྒྲིབ་པ་སྤང་ཡ་དེ་འདྲ་རེད། ད་དེ་སྤྱིར་གྱི་བཞེད་ཚུལ་དེ་སྤྱི་བཤད་དེ་དེ་འདྲ་ཡིན་པ་རེད། ད་ཡིན་ན་ཡང་མཐའ་གཅིག་ཏུ་དེ་ཁོ་ན་ངེས་པ་རེད་པས་ཟེར་ན་དེ་ངེས་ཀྱི་མ་རེད་ཟེར་ཏེ། འདི་ཞལ་སྔ་ནས་དེ་ཡང་མ་ཡིན་ཏེ། ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བའི་ཚུལ་འདི་ཡང་ཡོད་གསུངས། དེ་ཡང་ད་འདི་དཔེ་འདྲ་པོ་གསུངས་པ་རེད། ད་དེ་ག་འདྲ་ཟེར་རེད་ཟེར་ན། རྗེ་སྒམ་པོ་པ་དེ་སྐུ་རབ་ཏུ་བྱུང་ནས་བཀའ་གདམས་ཀྱི་གྲྭ་སར་ཡུན་རིང་དུ་བཞུགས་ཏེ། ལམ་རིམ་ལ་སོགས་པ་ལ་ལེགས་པར་ཐུགས་སུ་ཆུད་པར་མཛད་ནས། ཕྱིས་རྗེ་བཙུན་མི་ལའི་དྲུང་དུ་བྱོན་པ་ལ་ཡབ་སྲས་གསུང་གླེང་བགྱིས་པས། རྗེ་བཙུན་གྱི་ཞལ་ནས། རྗེ་བཙུན་མི་ལས་གསུངས་པ་དེ་ལ། ད་དབུས་པ་སྟོན་པ་ཁྱོད་ཀྱིས་ཆོས་ཅི་ཤེས་གསུངས། དེ་ནས་སྒམ་པོ་པས་ཡར་ཞུ་ཡག་ལ། བཀའ་གདམས་པའི་བློ་སྦྱོང་ལ་སོགས་པ་དང་། ཚོགས་ལམ་ལ་ལས་ཀྱི་སྒྲིབ་པ་སྤོང་། ཚོགས་ལམ་ལ་ལས་ཀྱི་སྒྲིབ་པ་སྤོང་། སྦྱོར་ལམ་ལ་ཉོན་མོངས་པའི་སྒྲིབ་པ་སྤོང་། མཐོང་ལམ་ལ་ས་བཅུའི་བར་དུ་ཤེས་བྱའི་སྒྲིབ་པ་སྤོང་ཚུལ་ཞེས་ཞུས་པས། ང་ནི་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་བར་འདོད་པ་ཡིན་གསུངས། ད་འདི་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་བ་ཡོད་གསུང་ཡ་འདི་དེ་ནི་རྗེ་བཙུན་རིན་པོ་ཆེ་གིས་སྒམ་པོ་པ་ལ་ཡ་དེ་ནི་ངས་ནི་ཤེས་བྱའི་སྒྲིབ་པ་སྔོན་དུ་སྤོང་བར་འདོད་པ་ཡིན་གསུངས། དེ་འདྲས་གསུངས་པ་རེད་གསུངས་རེད། སྒྲིབ་པ་གཉིས་པོ་ཇི་ལྟར་ཕྱེ་ཞུས་པས། གཉིས་པོ་གྲོགས་རང་གྲོགས་རང་གྲོགས་གསུངས། ད་འདི་རྗེ་བཙུན་གྱིས་གསུང་ཡ་འདི་ཤེས་བྱའི་སྒྲིབ་པ་སྤངས་སོང་ན། དེ་ནི་ལས་ཀྱི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དེ་གྲོགས་རང་སྟེང་ལ་འགྲོ་ནས་ཁོ་རང་བཞིན་གྱིས་སྤངས་འགྲོ་གི་རེད། འོ་ད་དེ་གསུངས་པ་རེད་གསུངས་འདུག་རྗེ་ཕག་མོ་གྲུ་པའི་ཞལ་ནས་ཡབ་སྲས་གཉིས་ཀ་བདེན་གསུངས། འོ་ད་རྗེ་ཕག་མོ་གྲུ་པས་ད་འདིའི་བར་དུ་ལ་ག་རེ་གསུངས་པ་རེད་ཟེར་ན། དྭགས་པོ་རིན་པོ་ཆེ་གིས་ཡར་ཞུས་པས། དེ་ནི་དཔེར་ན་ཚོགས་ལམ་ལ་ལས་ཀྱི་སྒྲིབ་པ་སྤོང་། སྦྱོར་ལམ་ལ་ཉོན་མོངས་པའི་སྒྲིབ་པ་སྤོང་། ཨ་ནི་མཐོང་ལམ་ནས་ས་བཅུ་བར་དུ་ཤེས་བྱའི་སྒྲིབ་པ་སྤོང་གི་ཡོད་ཟེར་ནས། ཨ་ནི་དྭགས་པོ་རིན་པོ་ཆེ་གིས་ཡར་ཞུས་པ་དེ་བདེན་པ་རེད། ཨ་ནི་རྗེ་བཙུན་མི་ལས་མར་གསུངས་པས། ངས་ནི་སྔོན་དུ་ཤེས་བྱའི་སྒྲིབ་པ་སྤོང་བར་འདོད་པ་ཡིན། དེ་ནི་ཤེས་བྱའི་སྒྲིབ་པ་སྤངས་ན་སྒྲིབ་པ་གཞན་གཉིས་པོ་དེ་གྲོགས་རང་སྟེང་ལ་འགྲོ་གི་རེད་གསུངས་པ་དེ་བདེན་པ་རེད་ཟེར་ཏེ། བྱས་ཙང་ཡབ་སྲས་གཉིས་ཆར་ལོ་ཨ་ནི་ཐུགས་བདེན་པ་རེད། རྒྱུ་མཚན་ཡོད་རེད་གསུངས་པ་ཡིན་པ་རེད་དེ། བརྒྱུད་པ་འདིའི་ཆོས་བབས་ཀྱི་ཐོག་མར། བརྒྱུད་པ་འདིའི་ཆོས་བབས་ཀྱི་ཐོག་མར་ཤེས་བྱའི་སྒྲིབ་པ་སྤོང་སྟེ། བླ་མ་མཚན་ལྡན་གཅིག་གིས་སློབ་མ་སྣོད་ལྡན་གཅིག་ལ། ད་བླ་མ་མཚན་ཉིད་དང་ལྡན་པ་གཅིག་གིས་སློབ་མ་སྣོད་དང་ལྡན་པ་གཅིག་ལ། གདམས་ངག་དང་རྗེས་སུ་བསྟན་པ་གནང་ནས། བསྒོམས་པས་མངོན་པར་རྟོགས་པ་རྒྱུད་ལ་སྐྱེས། ད་བླ་མས་ཅིག་ངོ་སྤྲོད་གནང་བ་དེ་མངོན་རྟོགས་དེ་རྒྱུད་ལ་སྐྱེས། སྐྱེས་པ་དེ་མངོན་པར་རྟོགས་པ་དེ་ལ། སྒྲིབ་བྱེད་ཀྱི་ཚོགས་དག་པས་རྒྱུ་འབྲས་མངོན་དུ་གྱུར། མངོན་དུ་གྱུར་པས་ལས་ཀྱི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་སྤོང་བས་གཉིས་པོ་སྤོང་བ་ལ་མངོན་རྟོགས་དགོས། མངོན་རྟོགས་སྐྱེ་བ་ལ་ལྷན་ཅིག་སྐྱེས་པའི་མ་རིག་པ་སྤོང་དགོས་ཏེ། རྗེ་སྒམ་པོ་པའི་ཞལ་ནས་ལྷན་ཅིག་སྐྱེས་པའི་མ་རིག་པ་ལ། ཀོ་ལོང་ཞིག་མ་གསོས་ན་རྟོགས་པ་མི་སྐྱེ་བར་གསུངས། རྟོགས་པར་བྱ་རྒྱུའམ་ཤེས་པར་བྱ་རྒྱུ། སྒྲིབ་བྱེད་གང་ཡིན་པ་ལ་ཤེས་བྱའི་སྒྲིབ་པ་ཟེར་བས། རྒྱུ་མཚན་དེས་ཐོག་མར་ཤེས་བྱའི་སྒྲིབ་པ་སྤོང་བ་ཡིན། འོ་ན་དེ་ཉིད་གཅིག་པུ་ཡིན་ནམ་བསམ་ན་མ་ངེས་ཏེ། གང་ཟག་གི་རིགས་ཀྱིས་འབྱེད་པའི་མཚན་གཅིག་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡོད། མཚན་གཅིག་སྒྲིབ་པ་གསུམ་པོ་རིམ་པ་བཞིན་དུ་སྤངས་ནས་ཤེས་བྱའི་སྒྲིབ་པ་ཕྱི་ལ་སྤོང་བ་ཡང་ཡོད་དེ། འདི་གཉིས་ཀ་ལ་ཡོད་གསུངས། ད་རེས་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བའི་ཚུལ་འདི་ནི་སྤྱི་བཤད་དང་མཐུན་པ་གཞིར་བྱས་ནས་བྱེ་བྲག་ཁྱད་པར་གྱི་བཞེད་པ་བསྟན་པ་ཡིན་གསུངས། ད་འདི་གཙོ་བོ་འདི་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡོད་གསུང་ཡ་འདི། བླ་མ་མཚན་ལྡན་གཅིག་གིས་སློབ་མ་སྣོད་ལྡན་གཅིག་ལ་གདམས་ངག་དང་རྗེས་སུ་བསྟན་པ། ད་གདམས་ངག་ཅིག་གནང་ནས་དཔེར་ན་ད་ཅིག་ཁོ་རང་ལ་ཡང་སེན་མོ་སྤྲད་པ་ཡིན་ནའི་འདྲ། གདམས་ངག་ག་རེ་གནང་གི་ཡིན་ནའི་དེའི་མངོན་རྟོགས་ཅིག་ཐུགས་རྒྱུད་ལ་འཁྲུངས་ཀྱི་རེད། དེ་མངོན་རྟོགས་ལ་ཐུགས་རྒྱུད་འཁྲུངས་དུས་ཙང་ནས་དཔེར་ན་སྔར་སེམས་ཀྱི་གནས་ལུགས་ངོ་མ་ཤེས་པ་ཅིག་དེ་ངོ་མ་ཤེས་པ་དེ་མ་རིག་པ་རེད་བ། དེ་ངོ་ཤེས་པ་ཅིག་ཆགས་ཡོང་དུས་དེ་མ་རིག་པ་དེ་སངས་ཀྱི་ཡོད་རེད་བ། དེ་འདྲའི་ཅིག་གི་ད་ཐོག་ནས་བཤད་པ་ཡིན་ན་དེ་ནི་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡོད་ཟེར་ཡ་དེ་རྒྱུ་མཚན་འདྲ་བོ་ཅིག་ད་དེ་འདྲས་ཡོང་སྲིད་པའི་རང་བཞིན་རེད་གསུང་གི་ཡོད་ས་རེད། རྡོ་རྗེའི་གསུང་། ཚད་མ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཡིན་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་ཀྱི་ཆོས། ཐེག་པ་དང་ལམ་གྱི་བྱེ་བྲག་བསམ་གྱིས་མི་ཁྱབ་པ་རྣམས་མ་རྟོགས། ད་མ་རྟོགས་པ་བྱས། ལོག་པར་རྟོག་པ་དང་ཐེ་ཚོམ་ཟ་བ་གསུམ་གྱི་སྐྱོན་སེལ་བའི་ཕྱིར། མགོན་པོ་བྱམས་པ་དང་འཛམ་བུ་གླིང་པའི་རྒྱན་དྲུག་ལ་སོགས་པ་བསྟན་བཅོས་བསམ་གྱིས་མི་ཁྱབ་པ་བརྩམས། བྱེ་བྲག་ཏུ་སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་ལས་བཏུས་པ་བརྩམས། དེ་ལ་བརྟེན་ནས་དཔལ་ཆོས་ཀྱི་གྲགས་པས་རྟོག་གེ་རིག་པའི་སྡེ་བདུན་བརྩམས། དགོས་ཆེད་ཅིའི་ཕྱིར་བརྩམས་ན། དེ་དག་དགོས་ཆེད་ཅིའི་ཕྱིར་བརྩམས་ན། ཡུལ་རྒྱ་གར་ན་ཕྱི་རོལ་པ་དང་ནང་པ་གཉིས་རྩོད་པ་ཡོད་པས། རྩོད་པ་གང་སྐྱེ་བ་དེའི་བསྟན་པ་ལ་གང་ཕམ་པ་དེ་འཇུག་དགོས་པས། ཕྱི་རོལ་པ་ལ་སངས་རྒྱས་ཀྱི་བཀའ་ལུང་དྲངས་མ་དྲངས་མེད། ནང་པ་ལ་ཕྱི་རོལ་པའི་ལུང་དྲངས་མ་དྲངས་མེད། དེ་ཕན་ཚུན་དྲངས་ཀྱང་སོ་སོར་ཚད་མར་མི་བྱེད་པས། གཉིས་ཀ་ཡང་སོ་སོར་རིགས་པས་འཐབ་པས་ཕྱི་རོལ་པའི་རྩོད་པ་བཟློག་པའི་ཕྱིར། ཚད་མ་རྣམས་སངས་རྒྱས་ཀྱི་བཀའ་ལ་མ་བརྟེན་པར་རིགས་པ་འབའ་ཞིག་གི་སྒོ་ནས་བརྩམས་པས་ལུང་གི་བསྟན་བཅོས་མིན། རིགས་པའི་བསྟན་བཅོས་ཕྱི་ནང་གཉིས་ཀའི་བསྟན་བཅོས་ཐུན་མོང་ཡིན་པས། པཎྜི་ཏ་ཛ་ཡ་ཨ་ནནྡ་ཀུན་ཡང་ཚད་མའི་པོ་ཏི་པུས་མོའི་འོག་ཏུ་བཅུག་ནས་འདི་ཆོས་མིན་ཚད་མ་ཡིན་གསུང་སྐད། ད་སྤྱིར་བཏང་གི་ཚད་མ་འདི་ཕྱི་ནང་ཐུན་མོང་གི་ད་རིགས་ལམ་འདྲ་པོ་ཅིག་རེད། དེ་ཡིན་དུས་ཙང་ནས་ད་འདི་ཆོས་དངོས་གནས་མ་རེད་གསུངས། ད་དེ་འདྲས་ཀྱི་གསུང་མཁན་ཁག་ཅིག་བྱུང་བ་རེད་གསུངས་རེད། རྔོག་ལོ་ཙཱ་བས་ཀྱང་ཚད་མ་རྣམས་མུ་སྟེགས་སྐལ་ལྡན་རྒྱལ་པོ་བྱ་བ་ལ་སེམས་པས། མུ་སྟེགས་སྐལ་ལྡན་རྒྱལ་པོ་བྱ་བ་ལ་སེམས་པས་སྐལ་ལྡན་རྒྱལ་པོ་ཤཱཀ་འོད་འདི་གསུངས་སྐད་དེ། དེ་ལྟར་ན་ཚད་མ་ཕྱི་རོལ་པ་དང་ཐུན་མོང་ཡིན་པས་སངས་རྒྱས་ཀྱི་ཆོས་མིན་ཟེར། ད་དེ་ཡིན་དུས་ཙང་ནས་ད་ཚད་མ་ཟེར་མཁན་འདི་ཕྱི་ནང་ཐུན་མོང་གི་ཆོས་ཅིག་རེད་ལ། མ་ལགས་པའི་དཔེར་ན་ད་ལྟ་རྔོག་ལོ་ཙཱ་བ་ལ་སོགས་པའི་ཚད་མ་གསན་ས་འདི་མུ་སྟེགས་སྐལ་ལྡན་རྒྱལ་པོ་ཟེར་མཁན་དེའི་རྩ་ནས་གསན་པ་རེད། ད་དེ་འདྲའི་གསུང་མཁན་ཡོད་པ་ཡིན་པ་རེད། དེ་ཡིན་དུས་དེ་ནི་ཕྱི་ནང་ཐུན་མོང་གི་ཆོས་ཡིན་དུས་སངས་རྒྱས་ཀྱི་ཆོས་ཡང་དག་པ་ཅིག་མ་རེད་ཟེར་བྱས་ནས་ཟེར་མཁན་ཡོད་རེད། ཡིན་ན་ཡང་ད་འདིར་ཞལ་སྔ་ནས་ད་ཞལ་བཞེས་བྱས་ནས། ད་ཚད་མ་ཞེས་བྱ་བ་ནི་མི་བསླུ་བ་ཡིན་ཏེ། ད་འཇིག་རྟེན་མགོན་པོའི་དགོངས་པ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཚད་མ་ཟེར་མཁན་འདི་གཅིག་ད་དཔེར་ན་ང་རང་ཚོ་རྟགས་དང་གཏན་ཚིགས་ལ་སོགས་པ་བཀོད་ནས་ད་ཅིག་རྩོད་པ་རྒྱག་ཡ་འདི་གཅིག་པོ་གཅིག་མ་རེད་ཟེར། ཚད་མ་ཟེར་མཁན་སྐོར་དོན་དག་ངོ་མ་འདི་ངོས་འཛིན་འདྲ་པོ་བྱས་ན། ཚད་མ་ཞེས་བྱ་བ་འདི་མི་བསླུ་བའི་དོན་དག་ཅིག་ལ་ཡ་གོ་གི་ཡོད་རེད། ཚད་མ་མི་བསླུ་བ་ཡིན་ཏེ། ད་མི་བསླུ་བ་དེ་སུ་རེད་ཟེར་ན་སངས་རྒྱས་ཉག་གཅིག་ཡིན་པས། ད་མི་བསླུ་བ་དེ་ཚད་མར་གྱུར་པ་དེ་སུ་རེད་ཟེར་ན་སངས་རྒྱས་ཉག་གཅིག་ཡིན་པས། ལྷ་དང་བཅས་པའི་འཇིག་རྟེན་ན་ཚད་མར་གྱུར་པ་ཡིན་ཏེ། དེ་ཡང་བྱང་ཆུབ་ལྟུང་བཤགས་ལས། ད་ང་རང་ཚོ་ལྟུང་བཤགས་ནང་ནས་གསུང་གི་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། དེ་ནི་ཡེ་ཤེས་ལ་མངའ་བརྙེས་པ་ཡིན་དུས་ཡེ་ཤེས་སུ་གྱུར་པ། ཨ་ནི་ཅིག་འདས་མ་འོངས་ད་ལྟ་དུས་གསུམ་གྱི་གནས་ཚུལ་གཟིགས་ཀྱི་ཡོད་པའི་སྤྱན་དུ་གྱུར་པ། ཨ་ནི་འགྲོ་བ་ཐམས་ཅད་ཀྱི་དཔང་པོར་འོས་པས་ན་དཔང་དུ་གྱུར་པ། དེ་ནི་ཚད་མར་གྱུར་པ་ཟེར་ནས་ད། ནམ་ཡང་མི་བསླུ་བའི་རང་བཞིན་ཡིན་པས་ན་ཚད་མར་གྱུར་པ། མཁྱེན་པས་གཟིགས་པ། དེ་ནི་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་ཀྱིས་མཁྱེན་པས་ཐམས་ཅད་གཟིགས་ཀྱི་ཡོད་དུས་མཁྱེན་པས་གཟིགས་པ་ཞེས་གསུངས་པ་དང་། ད་འདི་མདོ་ཡི་ལུང་འདི་བྱས་རེད་བ། དེ་ནི་སློབ་དཔོན་ཕྱོགས་གླང་གིས། སློབ་དཔོན་ཕྱོགས་གླང་གིས་དེ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། བདག་གི་གཞུང་ལུགས་ཅུང་ཟད་འཐོར་བ་དག། བསྡུ་བར་བྱ་ཕྱིར་ཀུན་ནས་བཏུས་པ་ཙམ་ཞེས། ད་ཚད་མ་ཀུན་བཏུས་བརྩམས་གནང་བའི་སྐབས་ལ། དེ་ནི་ཐོག་མར་སྟོན་པ་ལ་ཡང་ཕྱག་མཚན་མཛད་པའི་སྐབས་ལས་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་གསུངས་ནས་ད་དེ་ནས་གསུངས་པས་ཀྱང་། དེ་ཡིན་དུས་ཙང་ནས་ད་ཚད་མ་འདི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་རེད། ཚད་མར་གྱུར་པ་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཡིན། དེ་ལྟར་ན་ཚད་མས་གཏན་ལ་ཕབ་པ་དེ་ཡང་དག་པའི་ཤེས་པར་བྱ་བ་ཡིན་ཏེ། ཚད་མས་གཏན་ལ་ཕབ་པ་དེ་ཡང་དག་གི་ཤེས་བྱ་རེད། གནས་སྐབས་སུ་དོན་དང་ལྡན་པའི་བློ་ཅུང་ཟད་ཅིག་སྐྱེ་བ་ནས་བཟུང་སྟེ། མཐར་ཐུག་སྐྱོན་ཐམས་ཅད་དག་ཅིང་ཡོན་ཏན་རྫོགས་པའི་སངས་རྒྱས་ཐོབ་པ་མན་ཆད། ཡང་དག་པའི་ཤེས་པ་ལ་བརྟེན་ནས་གྲུབ་པས། ད་དཔེར་ན་ང་རང་ཚོ་ད་ཚད་མ་འདི་ད་བློའི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡིན་དུས་ཙང་ནས། དེ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལྟ་བུ་ཅིག་ལ་བརྟེན་ནས། དེ་ནི་ང་རང་ཚོ་གནས་སྐབས་ཀྱི་ཨ་ནི་མངོན་མཐོ་ལྷ་མིའི་རྟེན་འབྲེལ་སྒྲུབ་ཡག་ཅིག་ཡིན་ནའི་འདྲ། མཐར་ཐུག་ངེས་ལེགས་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཐམས་ཅད་ཀྱང་དེ་ནི་ཡང་དག་པའི་ཤེས་པ་ཅིག་ལ་བརྟེན་ནས། ད་ཅིག་ལྟ་བ་ཡང་དག་པ་ཅིག་ལ་བརྟེན་ནས་འགྲུབ་ཀྱི་ཡོད་པ་ཡིན་དུས། དེ་ནི་དཔལ་ཆོས་ཀྱི་གྲགས་པའི་རྣམ་ངེས་ཀྱི་དགོངས་འགྲེལ་ལས། ཚད་མ་རྣམ་ངེས་ཀྱི་དགོངས་འགྲེལ་ལས། འཕེན་པ་དང་མི་འཕེན་པ། ཐོབ་པ་དང་སྤོང་བ་ནི་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅིག་ཡིན་པས། ད་ང་རང་ཚོ་སྤྱིར་བཏང་གི་ག་རེ་ཡིན་ནའི་རང་ལ་འཕེན་པ་ཅིག་ཡིན་ནའི་འདྲ། མི་འཕེན་པ་ཡིན་ནའི་འདྲ། ཐོབ་པ་ཅིག་ཡིན་ནའི་འདྲ། ཚུར་ཐོབ་པ་ཟེར་དུས་ད་ཚུར་ལེན་དགོས་ཡ་ཅིག་ལེན་ཡིན་ནའི་འདྲ། ཕར་སྤང་དགོས་ཡ་ག་རེ་ཡིན་ནའི་བླང་དོར་དེ་ཐམས་ཅད་ཤེས་པ་ལ་སྔོན་དུ་ཨ་ནི་ཤེས་པ་སྔོན་དུ་འགྲོ་བ་ཅིག་ཡིན་པས། དེ་མི་ཤེས་པ་རྣམས་ཀྱི་དོན་དུ་འདི་ཙམ་ཞེས་པས། ད་དེ་འདྲའི་གི་བླང་དོར་གྱི་གནས་མི་ཤེས་པ་དེ་ཚོ་བླང་དོར་གྱི་གནས་ཡང་དག་པ་ཅིག་ཤེས་པའི་ཆེད་དུ་དེ་བརྩམས་པ་ཡིན་གསུངས་པ་ཡིན་དུས། ལམ་ལ་འཇུག་པའི་ཐོག་མར་ཡང་དག་པའི་ཤེས་པས་སྤོང་བར་བྱ་བ་རྣམས་སྤང་། ད་སྤོང་བར་བྱ་བ་མི་དགེ་བ་ལ་སོགས་པ་དེ་དག་སྤང་། བསྒྲུབ་པར་བྱ་བ་དགེ་བ་ལ་སོགས་པ་དེ་དག་བསྒྲུབས་ནས། དེ་ནི་དགག་པར་བྱ་བའི་ལམ་དང་། བསྒྲུབ་པར་བྱ་བའི་ལམ་གཉིས་སུ་བསྟན་པས། ད་སྤྱིར་བཏང་གི་དགག་སྒྲུབ་ཀྱི་བསླབ་པ་ལྟ་བུའི་གསུང་གི་ཡོད་ས་རེད། སྒྲུབ་པ་དང་ལམ་གཉིས་སུ་བསྟན་པས་དགག་པར་བྱ་བའི་ལམ་ནི་ལུང་རིགས་དུ་མའི་སྒོ་ནས་བཀག། བསྒྲུབ་པར་བྱ་བའི་ལམ་ནི་ལུང་རིགས་དུ་མའི་སྒོ་ནས་བསྒྲུབས་པས་སྒྲོ་འདོགས་ཆོད་དེ། ད་དེ་དག་ལག་ལེན་གྱི་ཐོག་ལ་ སྐྱེ་བ་ཙམ་དུ་མ་ཟད་པའི་དེ་ནི་ཅིག་ལུང་དང་རིགས་པའི་ཐོག་ནས་ཨ་ནི་དགག་དགོས་པ་དེ་གའི་བཀག་ཡག་དང་སྒྲུབ་དགོས་པ་དེ་གའི་སྒྲུབ་ནས་དེ་ནི་སྒྲོ་འདོགས་བཅད་ཐུབ་ཀྱི་ཡོད་རེད། དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ལ་ཞུགས་པས་ཚུལ་ཁྲིམས་ཀྱི་ཕུང་པོ་རྫོགས། ད་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ན་དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ལ་ཞུགས་པས་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་དང་། དེ་ལ་བརྟེན་ནས་ཟག་མེད་ཀྱི་ཕུང་པོ་ལྔ་ལ་སོགས་པ་དེ་ནི་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་དེ་འདྲའི་དེ་ནི་ཕུང་པོ་ལྔ་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རྫོགས་ནས། མཁྱེན་པ་ཉིད་བརྙེས་པས། ཇི་ལྟ་ཇི་སྙེད་ཀྱི་མཁྱེན་པ་ཉིད་བརྙེས་པས། སངས་རྒྱས་ནི་ཡང་དག་པའི་ཤེས་པ་དང་རྗེས་སུ་འབྲེལ་བ་དེ་ལས་བྱུང་བས། དེ་ཉིད་མཐར་ཐུག་པ་ཡིན་པས། འཁོར་འདས་ཀྱི་ཆོས་ཐམས་ཅད་ཐུགས་སུ་ཆུད། ཤེས་བྱ་ཐམས་ཅད་མངོན་དུ་གྱུར་ཏེ། སེམས་ཅན་རྣམས་ལ་ཐུགས་བརྩེ་བས་ཕན་བདེ་སྒྲུབ་ཅིང་ཡང་དག་པའི་ལྟ་བ་དང་། ལོག་པའི་ལྟ་བ་མཁྱེན་ནས་སྤང་བླང་རྣམ་པ་གཉིས་པོ་དེ་བསྟན་པས། ཡང་དག་པའི་ཤེས་པས་ཕྱིན་ཅི་ལོག་གི་ལྟ་བ་སྤངས་ནས། ཡང་དག་པའི་ལྟ་བ་དགག་སྒྲུབ་ཀྱི་ལམ་སྟོན་པ་དང་ཚད་མས་གཏན་ལ་ཕབ་སྟེ། ཡང་དག་པའི་ཤེས་པ་ལ་བརྟེན་ནས་སྐྱོན་ཐམས་ཅད་སྤོང་ཡོན་ཏན་ཐམས་ཅད་སྒྲུབ་པ། ཡང་དག་པའི་ཤེས་པ་དེ་ལྟ་བུ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཡིན་ལ། ད་སངས་རྒྱས་ཀྱི་སྟོབས་བཅུའི་ནང་ནས་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ལྟ་བུ་ཡིན་ལ། ཐ་ན་རྟོག་པ་ལ་ཟན་ཟོས་པས་ཕན་པར་ཤེས་པ་དེ་དུད་འགྲོ་ཕན་ཆད་ལ་ཡོད་པ་ཡང་ཡང་དག་པའི་ཤེས་པའམ་མཁྱེན་པའི་ཆ་ཤས་སུ་འགྲོ་ལ། མཐར་ཐུག་མཁྱེན་པ་བཅུའམ་གཉིས་སུ་ཡང་དག་པའི་ཤེས་པ་ལ་མཐར་ཐུག་པ་རྫོགས་པ་ཡིན། ཐ་མལ་པ་ལ་མཚོན་ན་ཡང་འཇིག་རྟེན་ན་མི་རྫུན་མི་སྨྲ་ཞིང་དྲང་པོ་ཞིག་ལ་མི་དེ་ཚད་མ་ཡིན་ཟེར་ནས་ཀུན་གྱིས་བློ་གཏོད་པ་ཡིན། བྱས་ཙང་ད། ཅིག་ཡང་དག་པའི་ཤེས་པ་དེ་སྔོན་དུ་འགྲོ་བ་ཅིག་ཡིན་གསུང་ཡ་དེ་ལ། དེ་ནི་ང་རང་ཚོ་ད་ལྟ་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལྟ་བུ་ཅིག་ལ་ཡིན་ནའི། དེ་ནི་ཐོག་མར་ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་བསམ་ནས་སྒོམ་པ་བྱས། དེ་འདྲས་ལ་བརྟེན་ནས་ང་རང་ཚོ་ཤེས་རབ་ཡང་དག་པའི་ཤེས་པ་འདི་རིམ་པས་རིམ་པས་ཡར་གོང་འཕེལ་ཕྱིན་ནས། ཨ་ནི་ཅིག་དཔེར་ན་ས་དང་ལམ་གྱི་རྟོགས་རིགས་དེ་གའི་མངོན་དུ་གྱུར། ཨ་ནི་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡ་དེ་ཡོང་གི་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་ཡིན་དུས་ཙ་ནས་དེ་ནི་ཚད་མ་ཟེར་མཁན་དེ་ད་ཤེས་པ་མི་བསླུ་བ་ད་དངོས་གནས་ཡང་དག་པའི་ཚད་མ་ཅིག་ལ་བརྩི་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་མི་བསླུ་བ་ཅིག་ལ་ཡང་ཚད་མ་ཟེར་གྱི་ཡོད་པ་དེ་ད་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་མི་གཅིག་ལ་ཡིན་ནའི་མི་སྐྱག་རྫུན་མ་བཤད་མཁན་གཅིག་ལ་མི་དེ་དྲང་པོ་རེད་ད་ཚད་མ་རེད་ད་ཟེར་ནས་ཐམས་ཅད་ཀྱིས་བློས་བཀལ་ཡིད་ཆེས་ཟེར་ས་བྱེད་ཡ་ཅིག་ཆགས་ཡོང་གི་རེད་བ་གསུངས་རེད། དེ་ཡིན་དུས། དེ་ནས་ད་ག་ནང་བཞིན་དཔེར་ན་ང་རང་ཚོ་ད་ཅ་ལག་འདྲ་པོ་དེ་འདྲ་རྒྱག་ཡག་གི་རྒྱ་མ་ལ་སོགས་པ་དེ་ཚོ་འབྱུང་བ་བེམ་པོ་ལ་མཚོན་ན་ཡང་སྲང་ཚད་མའོ་ཟེར། ད་དཔེར་ན་རྒྱ་མ་ཡིན་ནའི་འོ་འདི་རྒྱ་མ་དེ་དྲང་པོ་རེད་ཟེར་ཡ་ཚད་མ་རེད་ཟེར་མཁན་ཅིག་བཤད་ཀྱི་རེད་བ། འོ་དེ་འདྲས་དེ་ཚད་མའོ་ཞེས་ཚད་མར་གྱུར་ན་འཇལ་ལེན་གཉིས་ཀ་ཚད་མར་བྱེད་ལ། གལ་ཏེ་ཆེ་ཆུང་བྱུང་ན་འཇལ་ལེན་པ་གང་རུང་གཅིག་སྨོས་ཀྱང་གཅིག་མི་སྨོས་པས། དེ་ལྟར་ན་ཚད་མའི་དོན་དེ་ལྟ་བུས། སེམས་ཅན་རྣམས་ཀྱི་ཕན་བདེ་སྒྲུབ་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཀྱང་འཁོར་འདས་ཀྱི་གཤིས་ལས་མི་འདའ་བར་རྒྱུ་འབྲས་ཀྱི་དོན་ཚད་མ་ཞིག་སྟོན་པས། ད་འདི་ཡང་གཙོ་བོ་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་གསུང་ཡག་གི་ད་རྩ་བའི་རྩ་དོན་འདི་ནས། ཆོས་ཐམས་ཅད་རྩ་བ་འདི་ནས་འཕྲོས་པ་ཡིན་གསུངས་པ་རེད་བ། དེ་ཡིན་དུས་འདིའི་སྐབས་ལ་གསུང་ཡག་དེ་ལས་འདི་ནས་འཕྲོས་པ་ཡིན་པ་རེད། སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཀྱང་འཁོར་འདས་ཀྱི་གཤིས་ལས་མི་འདའ་བར་རྒྱུ་འབྲས་ཀྱི་དོན་ཚད་མ་ཞིག་སྟོན་པས། བྱས་ཙང་སངས་རྒྱས་ཚད་མ་ཡིན་ཡག་འདི་ག་རེད་ཟེར་ན། འཁོར་འདས་ཀྱི་གཤིས་རྒྱུ་འབྲས་ཚད་མ་ཅིག་སྟོན་གྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ཚད་མ་རེད། ཚད་མ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཡིན་གསུངས། བྱས་ཙང་དེའི་ནང་ནས་ད་ཚད་མ་ཐམས་ཅད་ཀྱི་ནང་ནས་མཐར་ཐུག་གི་ཚད་མ་འདི་སངས་རྒྱས་ཀྱི་ཡེ་ཤེས་དེ་ཚད་མ་རེད། གཉིས་པ་ཚད་མའི་བསྟན་བཅོས་རྣམས་རྒྱལ་བའི་བཀའ་ལུང་གཏན་ལ་ཕབ་པ་དང་། ལང་ཀར་གཤེགས་པ་ལ་སོགས་པ་ངེས་དོན་ཆོས་ཀྱི་འཁོར་ལོ་རྣམས་ལ་བརྟེན་ནས་མཛད་པས། ཚད་མའི་བསྟན་བཅོས་རྣམས་རྒྱལ་བའི་བཀའ་ལུང་གཏན་ལ་ཕབ་པ་དང་། ལང་ཀར་གཤེགས་པ་ལ་སོགས་པ་ངེས་དོན་ཆོས་ཀྱི་འཁོར་ལོ་རྣམས་ལ་བརྟེན་ནས་མཛད་པས། ཚད་མ་ལུང་རིགས་གཉིས་ཀ་ལ་བརྟེན་པའི་བསྟན་བཅོས་ཡིན་གསུངས་སོ། ད་ཚད་མ་འདི་ནི་ལུང་སངས་རྒྱས་ཀྱི་བཀའ་ལུང་ལས་བརྟེན་ཡོད་རེད། ཨེ་ནི་རིགས་པ་ལས་བརྟེན་ཡོད་རེད། དེ་ཡིན་དུས་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་གྲུབ་བཞག་པ་ཅིག་ཡིན་དུས། དེ་ནི་ཚད་མའི་བསྟན་བཅོས་ཁོ་རང་ཡང་ད་ཅི་ཁ་ཅིག་གིས་འདི་ཚད་མའི་བསྟན་བཅོས་རེད་ཟེར་བྱས་ནས་ དེ་ནི་པུས་མོ་འོག་ལ་མར་བཅུག་བྱས་མ་གུས་པ་ལ་སོགས་པ་དེ་འདྲས་བྱེད་མཁན་ཡོད་རེད་གསུངས་འདུག་བ། འོ་དེ་འདྲས་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་བསྟན་བཅོས་དེ་ཚོ་ནི་ད་གུས་པར་བྱེད་པའི་ཡུལ་གཅིག་རེད་གསུང་གི་ཡོད་ས་འདྲ། ད་རྡོ་རྗེའི་གསུང་། ཚད་མའི་འབྲས་བུ་ཆོས་ཉིད་སྟོང་པ་ཉིད་སྟོན་བྱ་བ་འདི་ཞུ། ད་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་གསུང་ཡ་དེ་ཡིན་པ་འདྲ། དེ་ལ་རྟོག་གེའི་ཚད་མ་ནི་ཟེར། ད་ཚད་མ་དེ་ལ་ཡང་རྟོག་གེའི་ཚད་མ་ཟེར། རྟོག་གེ་ཟེར་ན་ད་རིགས་ལམ་གྱི་ཐོག་ནས་རྟོག་གེ་རིག་པ་ཟེར་སྦྱོར་བ། རྟོག་གེའི་ཚད་མ་ནི་ཕྱི་རོལ་གྱི་གྲུབ་མཐའ་ངན་པ་བཀག་སྟེ། མུ་སྟེགས་པའི་རྒོལ་བ་ཚར་གཅོད་པ་མ་གཏོགས་པ། བསྟན་བཅོས་གཞན་ལྟར། དེ་ནི་གཞི་དང་ལམ་དང་འབྲས་བུ་གསུམ་གྱི་ལམ་ཉམས་སུ་ལེན་ཚུལ་ལམ་ཉམས་སུ་བླངས་པའི་འབྲས་བུ་འདི་ལྟར་འབྱུང་བྱ་བ་མེད་པའི་ཕྱིར། ཇོ་བོ་རྗེའི་ཞལ་ནས་ཀྱང་། མངོན་སུམ་རྗེས་དཔག་དགོས་པ་མེད། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་སོགས་པ་དེ་ཚོ་དགོས་པ་གང་ཡང་ཡོད་མ་རེད། མུ་སྟེགས་རྒོལ་བ་བཟློག་པའི་ཕྱིར། མཁས་པ་རྣམས་ཀྱིས་བྱས་པ་ཡིན་ཞེས་པའི་ད་འདི་ཡང་ཞལ་ཤེས་རེད་འདུག་ཞལ་ཤེས་དེ་ལ་ཡང་དེ་ནི་ད་ཇོ་བོ་རྗེས་གསུངས་ཡོད་རེད། མངོན་སུམ་རྗེས་དཔག་དགོས་པ་མེད། མུ་སྟེགས་རྒོལ་བ་བཟློག་པའི་ཕྱིར། ཨེ་ནི་མཁས་པ་རྣམས་ཀྱིས་བྱས་པ་ཅིག་རེད་གསུངས་པ་དེ་འདྲས་དང་། དེ་ནི་པཎྜི་ཏ་ཛ་ཡ་ཨ་ནན་ཏས། རྟོག་གེ་རིག་པའི་ཐོ་བ་ཞེས་བྱ་བའི་བསྟན་བཅོས་བརྩམས་པ་ལས་ཀྱང་། ཚད་མས་དེ་ཉིད་རྟོགས་སོ་ཞེས། ཆོས་ཀྱི་གྲགས་པའི་རྗེས་འབྲངས་པའི། རྟོག་གེ་བ་རྣམས་སྨྲ་བར་བྱེད། ཅེས་ཚད་མས་དེ་ཉིད་མི་རྟོགས། དབུ་མས་ཆོས་ཉིད་རྟོགས་པའི་རྒྱུ་མཚན་མང་པོ་བཀོད་སྐད་དེ། ད་ལྟ་ཛ་ཡ་ཨ་ནན་ཏས་གསུང་ཡ་འདི་ཨེ་ནི་ཁ་ཤས་ཀྱིས། ཚད་མ་དེ་བལྟས་ན་ཨེ་ནི་དེའི་ནང་ནས་དེ་ནི་ཚད་མའི་རྙེད་དོན་འདྲ་པོ་དེ་ལ་དེ་ཁོ་ན་ཉིད་ཀྱི་གནས་ལུགས་རྟོགས་ཀྱི་རེད། ཨེ་ནི་གསུང་གི་ཡོད། བཤད་པ་དེ་འདྲ་ཡོད་རེད། དེ་ཚོ་དེ་རྟོག་གེ་བས་སྨྲ་བར་བྱེད་པ་རེད་མ་གཏོགས་ཨེ་ནི་ཚད་མས་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་རྟོགས་ཐུབ་ཀྱི་མ་རེད། ཨེ་ནི་དངོས་གནས་ཀྱི་ད་ཆོས་ཉིད་ཆོས་ཀྱི་རང་བཞིན་སྐྱེ་བ་མེད་པ་ཆོས་ཉིད་ཀྱི་གནས་ལུགས་རྟོགས་དགོས་ཀྱི་ཡོད་ན། དབུ་མས་ཆོས་ཉིད་རྟོགས་པའི་རྒྱུ་མཚན་མང་པོ་བཀོད་སྐད་དེ། དེ་ལྟར་ན། དེ་ལྟར་དུ་གསུངས་པ་ཡིན་ན་ཚད་མས་སྡེ་སྣོད་གསུམ་མམ་བཞི་ཆར་ལ་ཕར་འགེབས་པ་མ་གཏོགས་པ་ལག་ལེན་དུ་བྱ་རྒྱུའི་ཆོས་མེད་པས། དང་པོར་རྒྱུ་འདི་ཡིན་མེད། བར་དུ་ལམ་འདི་ཀུན་མེད། མཐར་ཐུག་འབྲས་བུ་འདི་ཐོབ་མེད་ཟེར་ཏེ། ད་བྱས་ཙང་ད་ཚད་མ་འདི། གཞན་གྱི་ད་ཅིག་བཀའ་དང་བསྟན་བཅོས་གཞན་ལ་ཕར་ཨེ་ནི་ཅིག་ད་བརྟག་དཔྱད་བྱེད་ཡག་གི་ཐབས་ལམ་འདྲ་པོ་ཅིག་བྱས་པ་མ་གཏོགས་ཚད་མ་ཁོ་རང་གི་ངོས་ནས་དེ་ནི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདྲ་པོ་གང་བཞག་ཡ་ཡོད་མ་རེད། འོ་དེ་འདྲས་གསུང་གི་ཡོད་རེད་གསུངས་རེད། ད་ཡིན་ན་ཡང་འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོ་ཞལ་སྔ་ནས་སྤྱིར་རྟོག་གེ་ཚད་མ་ལས། དེ་ནི་ང་རང་ཚོ་ཐེ་ཚོམ། ཐེ་ཚོམ་དང་ང་རང་ཚོ་བློ་ཐེ་ཚོམ་དང་ཡིད་དཔྱོད། ལོག་ཤེས། བཅད་ཤེས། སྣང་ལ་མ་ངེས་པ་སྟེ་ཚད་མ་མ་ཡིན་པའི་བློ་ལྔ། ཚད་མ་མ་ཡིན་པའི་བློ་ལྔ་ཅིག་བསྟན་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་དེ་ནི་བློ་གཉིས་ཏེ། བློ་རྣམ་པ་བདུན་དུ་གསུངས་ཡོད་རེད། དེ་ནི་རྗེས་དཔག་ཚད་མ་ལ་དེ་ནི་རྒྱུ་ཡི་རྟགས་དང་འབྲས་བུའི་རྟགས་དང་རང་བཞིན་གྱི་རྟགས་མ་དམིགས་པའི་རྟགས་ཏེ་རྟགས་བཞི་ལས། རྟགས་བཞི་ཡོད་དུས། རྒྱུས་འབྲས་བུ་དཔོག་པ་མ་ངེས་པའི་རྟགས། འབྲས་བུས་རྒྱུ་དཔོག་པ། རྒྱུས་འབྲས་བུ་དཔོག་པ་དེ་མ་ངེས་པའི་རྟགས་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་དཔོག་ཡ་དེ་མ་ངེས་པའི་རྟགས་ཆགས་ཀྱི་ཡོད་རེད། ཡིན་ན་ཡང་འབྲས་བུས་རྒྱུ་དཔོག་པ་དེ་ཡང་དག་པའི་རྟགས་རེད། ཡོད་པས་ཡོད་པར་གྲུབ་པ་རང་བཞིན་གྱི་རྟགས། དེ་ཁོ་རང་ཡོད་པ་དེ་ཡོད་པས་གྲུབ་པ་རང་བཞིན་གྱི་རྟགས་དང་རང་བཞིན་གྱི་རྟགས་གཅིག་དང་། མེད་པས་མེད་པར་གྲུབ་པ་མི་དམིགས་པའི་རྟགས། དེ་བཞིའི་ནང་ནས་ཡང་དག་པའི་རྟགས་དེས་འབྲས་བུས་རྒྱུ་དཔོག་སྟེ། ཆོས་ཐམས་ཅད་རྒྱུ་དང་འབྲས་བུ་རྟེན་འབྲེལ་ཡིན་པས། རྒྱུ་འབྲས་ཀྱི་དོན་མཐུན་པ་དེ་རྗེས་དཔག་གིས་ཤེས་ཤིང་གོ་བར་གྱུར་པས་ན། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་བྲལ་བ་ཡིན། འོ་ད་འདི་འཇིག་རྟེན་མགོན་པོ་ད་ཡང་དགོངས་པ་ད་ག་རང་རེད། ཆོས་ཀུན་ཤེས་སམ་བར་གྱི་གནས་ལུགས་བསྟན་གསུངས་དུས་ད་རྒྱུ་འབྲས་རྟེན་འབྲེལ་གྱི་ཐོག་ནས་གསུངས་ཡོད་པ་ཡིན་དུས་ད་འདི་དཔེར་ན། འབྲས་རྟགས་ལ་བརྟེན་ནས་ད་དེ་འདྲས་ལ་བརྟེན་ནས་དཔེར་ན་ང་རང་ཚོ་དེ་འདྲས་ལ་བརྟེན་ནས་རྒྱུ་འབྲས་ཀྱི་གནད་འགག་ཅིག་ཤེས་ཡོང་དགོས་རེད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་བྲལ་བ་ཡིན། མངོན་སུམ་ཚད་མ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཞི་ལས། དང་པོ། ད་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གྱི་ཡུལ་དྲུག་མངོན་སུམ་དུ་བྱེད་པས། སྐྱེ་མེད་ཀྱི་དོན་ལ་ལྟོས་ནས་ཚད་མ་མཐར་ཐུག་པ་མ་ཡིན་ཏེ། སྐྱེ་བ་མེད་པའི་དོན་ལ་ལྟོས་ནས་ཚད་མ་མཐར་ཐུག་པ་གང་མ་རེད། ཡིན་ནས་ཟླ་བ་སྒྲོན་མ་ལས། ཟླ་བ་སྒྲོན་མའི་མདོ་ལས། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚེ་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། ཞེས་གསུངས་པས། དེ་གཉིས་ཀྱི་དོན་སྤྱི་ཙམ་ལས་མ་རྟོགས་ཏེ་དོན་སྤྱིའི་ཚུལ་དུ་རྟོགས་པ་ཡིན། ཕྱི་མ་གཉིས་ཀྱིས་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒྲུབ་ཚུལ་ཡོད་པས། ཏིང་ངེ་འཛིན་གཉིས་པོ་དེས་ཆོས་ཉིད་རྟོགས་པར་ཐམས་ཅད་མཐུན་ཏེ། ཏིང་ངེ་འཛིན་ལ་བརྟེན་ནས་དེ་ནི་ཆོས་ཉིད་རྟོགས་པ་ཐམས་ཅད་མཐུན་ཏེ། རྣལ་འབྱོར་གྱི་མངོན་སུམ། ད་ལྟ་མངོན་སུམ་དེ་ལ་ཡང་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ། དེ་གཉིས་ཀྱིས་དོན་སྤྱི་ཙམ་ལས་རྟོགས་ཀྱི་མ་རེད། ད་ཕྱི་མ་གཉིས་པོ་འདི་ག་རེ་ཟེར་ན། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་བརྟེན་ནས་དེ་ནི་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་ཞི་གནས་ལྷག་མཐོང་གི་ཏིང་ངེ་འཛིན་གཉིས་པོ་དེས་ཆོས་ཉིད་རྟོགས་ཀྱི་ཡོད་པ་དེ་ཨ་ནི་ཐམས་ཅད་ཀྱིས་དེ་ཞལ་མཐུན་པ་རེད་གསུངས་རེད། ཞལ་མཐུན་ཏེ། རྣལ་འབྱོར་གྱི་མངོན་སུམ་དེ། ད་རྣལ་འབྱོར་མངོན་སུམ་ཟེར་མཁན་དེ་ག་བ་ངོས་འཛིན་གྱི་ཡོད་རེད་ཟེར་ན། འཕགས་པའི་མཉམ་གཞག་ཡིན་ལ། མཉམ་གཞག་དེ་ཕྱག་རྒྱ་ཆེན་པོ་ཡིན་པས། དེས་སྟོང་པ་ཉིད་དང་རྒྱུ་འབྲས་མངོན་སུམ་དུ་རྟོགས་ཏེ། དོན་རང་གི་མཚན་ཉིད་ཁོང་དུ་ཆུད་པ་ཡིན། ཡིད་ཀྱི་མངོན་སུམ་གྱིས་ཡུལ་ལྔ་མངོན་དུ་མ་གྱུར་ཀྱང་། སྔར་མངོན་དུ་བྱས་པ་རྣམས་ཡིད་ཀྱི་ཆོས་གཏན་ལ་འབེབས། འདིའི་ཁོངས་སུ་མི་འདུ་བའི་སེམས་དང་སེམས་ཀྱི་རང་བཞིན་བྱ་བ་ཞིག་ཡོད་པ་དེ། རང་རིག་མངོན་སུམ་དུ་གཏན་ལ་འབེབས། ད་སེམས་དང་སེམས་ཀྱི་རང་བཞིན་ཟེར་མཁན་དེ་ད་རང་རིག་མངོན་སུམ་གྱིས་གཏན་ལ་འབེབས་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་ད་སྒོ་ལྔའི་རྣམ་ཤེས་ལ་སོགས་པ་དེ་ཚོ་གཏན་ལ་ཕབ་ཐུབ་ཀྱི་མ་རེད། ཡང་ན་དབང་པོ་མངོན་སུམ་གྱི་ཡུལ་ལྔ། ཡིད་ཀྱི་ཆོས། རང་རིག་གི་ཚོར་བ་བདེ་སྡུག་བཏང་སྙོམས་གསུམ། དེ་ལྟར་རྗེས་དཔག་གི་ཆོས་ཐམས་ཅད་རྒྱུ་འབྲས་སུ་གཏན་ལ་ཕབ། རྒྱུ་འབྲས་དེ་རྐྱེན་བཞི་ལ་རག་ལས་པས། ཆོས་ཐམས་ཅད་རྒྱུ་རྐྱེན་གྱི་རྟེན་འབྲེལ་ཡིན་པར་སྒྲོ་འདོགས་ཆོད། རྒྱུ་རྐྱེན་གྱི་རྟེན་འབྲེལ་དེ་ཉིད་ཀྱང་དོན་ཟབ་མོ་སྐྱེ་མེད་ཕྱག་རྒྱ་ཆེན་པོ་ཡིན་པ་མངོན་སུམ་ཚད་མས་ཇི་ལྟ་བ་བཞིན་དུ་རྟོགས་པས། ཚད་མའི་འབྲས་བུ་ཆོས་ཉིད་སྟོང་པ་ཉིད་སྟོན་པ་ཡིན། འདི་སྟོན་པའི་རྟགས་སུ་མཁས་པ་རྣམས་ཀྱི་བསྟན་བཅོས་ལས། གཞུང་དུ་གང་སྟོན་པ་དེའི་སླད་དུ་མཆོད་བརྗོད་ལ་འོངས་པས། ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ལས་ཟེར། ད་གཞུང་ཁོ་རའི་བསྟན་བྱའི་དོན་ག་རེ་ཡིན་ནའི་དེ་ད་མཆོད་བརྗོད་ཀྱི་ནང་ལ་གསལ་ཡོང་གི་རེད། མཆོད་བརྗོད་ལ་འོངས་པའི་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ལས། རྟོག་པའི་དྲ་བ་རྣམས་བསལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཞེས་གསུངས་པས། ད་འདི་འཇིག་རྟེན་མགོན་པོའི་དགོངས་ཚུལ་གྱི་ཐོག་ནས་གསུང་གི་ཡོད་ས་རེད། རྟོག་པའི་དྲ་བ་རྣམས་བསལ་ཅིང་གསུངས་པ་དེ། རྟོག་པའི་དྲ་བ་བསལ་བ་ནི་མི་རྟོག་པ་ཕྱག་རྒྱ་ཆེན་པོ་ཡིན་ལ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་ཡ་དེ་ཟབ་པ་ནི་ཆོས་ཀྱི་སྐུ་ཡིན། རྒྱ་ཆེ་བ་ནི་གཟུགས་ཀྱི་སྐུ་ཉིད་ཡིན། ཀུན་ཏུ་བཟང་པོའི་འོད་ཟེར་ཟེར་ཡ་དེ་མི་ཟད་པ་རྒྱན་གྱི་འཁོར་ལོ། ད་སངས་རྒྱས་ཀྱི་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཡིན། ཀུན་ནས་འཕྲོ་བ་ནི་སེམས་ཅན་རྣམས་ཀྱི་དོན་བྱེད་པ། གདུལ་བྱ་སེམས་ཅན་གྱི་དོན་བྱེད་པ་ཡིན་པས་ཀྱང་ཚད་མ་ལ་འབྲས་བུ་ཡོད་རེད། དེ་ཡིན་དུས་ཚད་མའི་མགོ་ལ་མཆོད་བརྗོད་གསུངས་པ་དེ་ཚད་མའི་དོན་དེ་འབྲས་བུ་དེ་སྒྲུབ་བྱེད་ཀྱི་ཆེད་དུ་གསུང་གི་ཡོད་པ་ཅིག་ད་མཁྱེན་གྱི་ཡོད་རེད་གསུང་གི་རེད། དེ་རྟོགས་ཐུབ་ཀྱི་རེད་ཟེར། འབྲས་བུ་ཡོད་དེ། གལ་ཏེ་ཚད་མ་ལ་འབྲས་བུ་མེད་དུ་ཟིན་ན། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས། འཛམ་བུ་གླིང་གི་རྒྱན་དྲུག་གི་ནང་དུ་ལུང་མི་སྟོན་ས། ད་དེ་འདྲའི་གལ་སྲིད་ཚད་མ་ལ་ཡ་དེ་འདྲའི་གི་འབྲས་བུ་མེད་པ་ཡིན་ན། དེ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་གཉིས་འཛམ་གླིང་རྒྱན་དྲུག་གི་ནང་ལ་ཡ་བཞག་ཡག་གི་ཡོད་མ་རེད་པ་གསུང་གི་ཡོད་རེད། དེ་ཡིན་དུས་དེ་མ་རེད་ཟེར་མེད་དོ། གཞན་ཡང་ཚད་མའི་གཞུང་རྣམས་ཀྱིས་ཆོས་ཉིད་སྟོང་པ་ཉིད་སྟོན་པ་འདི་ཤིན་ཏུ་མང་སྟེ། ཚད་མ་རྣམ་འགྲེལ་ལས། གང་གིས་དངོས་པོ་རྣམ་བརྟགས་ན། དེ་ཉིད་དུ་ནི་དེ་དངོས་མེད། ད་ཚད་མ་རྣམ་འགྲེལ་ནང་འདི་འདྲའི་ཅིག་ཚིག་ཅིག་ཡོད་པ་འདྲ། གང་གིས་དངོས་པོ་རྣམས་ལ་དེ་ནི་བརྟགས་ཤིང་དཔྱད་པ་ཡིན་ན། དེ་ཉིད་དུ་ནི་དངོས་པོ་དེ་མ་གྲུབ་པ་ཡིན། གང་གི་ཕྱིར་ན། རྒྱུ་མཚན་གང་གི་ཕྱིར་ན་དངོས་པོ་དེ་དག་ལ་གཅིག་དང་དུ་མའི་རང་བཞིན་གང་ཡང་མེད། དེ་ནི་གཅིག་མ་གྲུབ་ན་དུ་མ་གྲུབ་ཀྱི་མ་རེད། དུ་མ་མ་གྲུབ་ན་གཅིག་མ་གྲུབ་པ་ཡིན་དུས་གཅིག་དང་དུ་མའི་རང་བཞིན་མེད། ད་གཅིག་དུ་བྲལ་གྱི་རིགས་པ་ཟེར་མཁན་དེ་ཚོ་མེད་འགྲོ་ཅེས་གསུངས་པས། འདི་ལྟར་རང་རེའི་ཕྱག་རྒྱ་ཆེན་པོ་དང་དབུ་མའི་དོན་ལ་བྱེ་བྲག་ཅུང་ཟད་ཀྱང་མེད་པས། དེ་ལྟར་རྒྱུ་མཚན་མང་པོ་ཚད་མའི་འབྲས་བུ་ཆོས་ཉིད་སྟོང་པ་ཉིད་སྟོན་པ་ཡིན་གསུངས་གསུངས་རེད། རྡོ་རྗེའི་གསུང་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་འཆའ་བ་འདི་བཞུགས། དེ་ལ་སྤྱིར་སེམས་ཅན་གྱི་རིགས་འདི་ལ་ཐ་མལ་པ་དང་གྲུབ་མཐས་བློ་བསྒྱུར་བ་གཉིས། གྲུབ་མཐས་བློ་བསྒྱུར་བ་ལ་ཕྱི་ནང་གཉིས། ཕྱི་རོལ་པ་ལ་ལྟ་ལོག་360། དེ་བསྡུས་ན་ལྟ་བ་62། དེ་ཡང་ཚུར་བསྡུས་ན་འཇིག་ཚོགས་སུ་ལྟ་བ་རི་ཡི་རྩེ་མོ་བས་མཐོ་བ་20། དེ་ཡང་བསྡུས་ན་རྟག་ཆད་གཉིས། དེ་ཡང་བསྡུས་ན་ངར་འཛིན་པ་སྟེ་ཕྱི་རོལ་པ་ཡིན། ནང་པ་ལ་ཕྱི་གཟུང་བའི་ཡུལ་རྡུལ་ཕྲན་དུ་གནས་ཤིང་། ནང་འཛིན་པའི་ཤེས་པ་སྐད་ཅིག་ཏུ་འདུས་པ་ཉན་ཐོས་དང་། གཟུང་བའི་ཡུལ་རང་བཞིན་མེད་ཅིང་འཛིན་པ་སེམས་དང་རང་རིག་རང་གསལ་དོན་དམ་དུ་འདུས་པ་སེམས་ཙམ་པ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པས་དེ་རྟོགས་མ་རྟོགས་ཡིན་ཟེར་བ་དབུ་མ། སྒྱུ་མ་བ་དང་སྒྱུ་མ་ལྟ་བུ་དབུ་མ་བ། དོན་དམ་པོ་སྒྱུ་མ་ལྟ་བུ་ཡང་ཡོད་མ་མྱོང་ཟེར་བ། དོན་དམ་པར་སྒྱུ་མ་ལྟ་བུ་ཡང་ཡོད་མ་མྱོང་ཟེར་བ་དབུ་མ་རབ་ཏུ་མི་གནས་པ་སྟེ། སོ་སོའི་ལུང་རིགས་ཀྱིས་གཏན་ལ་ཕབ་པའི་གྲུབ་མཐའ་འཛིན་པ་དེ་དག་རྒྱ་གར་ཁོ་ན་ན་ཡོད་ལ་བོད་ན་མེད་པ་ཡིན་ཞེས་ཟེར། ད་འདི་ཚོ་གྲུབ་མཐའ་འདི་ཚོ་སྔ་མོ་རྒྱ་གར་ལ་ཡོད་རེད་མ་གཏོགས་བོད་ལ་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོད་རེད་གསུངས་རེད། ཡིན་ན་ཡང་འདིར་ཞལ་སྔ་ནས་དེ་ལྟ་བུ་མ་ཡིན་གྱི། སྤྱིར་སེམས་ཅན་གྱི་ཁམས་རྒྱུད་འདི་ལ་དེ་ལྟར་ཡོད་པ་ཡིན་པས། མུ་སྟེགས་ཀྱི་ལྟ་བའམ་གྲུབ་མཐའ་དཔག་ཏུ་མེད་པ་ཡང་བསྡུས་ན་རྟག་ཆད་གཉིས་སུ་འདུས། གཉིས་པོ་དེ་རང་རེའི་རྒྱུད་འདི་ལ་ཡོད་དེ། ད་སྤྱིར་བཏང་གི་ད་གྲུབ་མཐའ་འདི་ཚོ་རྒྱ་གར་མ་གཏོགས་མེད་པ་དེ་འདྲ་མ་རེད། སྤྱིར་གྱི་ང་རང་ཚོ་སེམས་ཅན་གྱི་ཁམས་ཀྱི་རྒྱུད་འདི་ལ་ཨ་ནི་མུ་སྟེགས་ཀྱི་ལྟ་བ་དང་མཐུན་པ་དེ་འདྲ་མང་པོ་ཡོད་རེད་གསུང་གི་ཡོད་རེད། ཡིན་དུས་ག་འདྲས་སེ་ཡོད་རེད་ཟེར་ན། དཔེར་ན། མུ་སྟེགས་པའི་གྲུབ་མཐའ་འདི་གི་ཚུར་བསྡུས་ཡོང་པ་ཡིན་ན་རྟག་ཆད་གཉིས་སུ་འདུ་གི་ཡོད་རེད་བ། དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་གཅིག་གི་ཡུལ་ལ་རང་གི་རྒྱུད་ལ་ཅིག་བརྟག་དཔྱད་བྱེད་ཀྱི་ཡིན་ན། ཡོད་པར་རྟག་པའི་མཐའ་ལས་ལྷུང་གི་ཡོད་རེད། མེད་པར་ཆད་པའི་མཐའ་ལས་ལྷུང་བ་དེ་འདྲ་ཡོང་གི་རེད། དེ་ཡིན་དུས་རྒྱུད་འདི་ལ་ཡོད་དེ། ངའི་ཕ་འདི་བུ་དང་རིགས་རུས་འདི་ལྟ་བུ་ཡིན་ཟེར་ནས། ད་རྟག་པར་ལྟ་བ་རྟག་ལྟ་ཡིན་ཏེ་ཟེར། དཔེར་ན། འདི་ཚོ་ད་འཇིག་རྟེན་མགོན་པོ་གསུང་འདི་ཚོ་དངོས་གནས་ཀྱི་ང་རང་ཚོ་འཚོ་བ་དངོས་དང་དཔེ་མི་སྲིད་པའི་གཏིང་ཟབ་པོ་དང་། འཚོ་བ་དངོས་དང་ཟུང་འབྲེལ་གནང་ཡག་ཅིག་རེད་འདུག་བ། དེ་ཡིན་དུས་དཔེར་ན། ང་རང་ཚོ་ད་ནམ་རྒྱུན་ཅིག་ང་ཚོ་ལ་ད་ལྟ་མུ་སྟེགས་པའི་ལྟ་བ་ད་ཁྱོན་ནས་ཡོད་མ་རེད་བསམ་པ་འདྲ་པོ་ཅིག་ཡོང་གི་རེད་དེ། ཡིན་ན་ཡང་དཔེར་ན། ཞིབ་ཕྲ་བསམ་བློ་བཏང་ཡོང་པ་ཡིན་ན་དེ་འདྲ་ཡོང་གི་ཡོད་རེད་གསུང་གི་ཡོད་ས་རེད། དཔེར་ན་ངའི་ཕ་འདིའི་བུ་དང་ང་ཕ་འདིའི་བུ་རེད། དེ་ནི་ངའི་རིགས་འདི་རེད། རུས་པ་འདི་རེད། དེ་ལྟ་བུ་ཡིན་ཟེར་ནས་བདག་རྟག་པར་ལྟ་བ་དེ་ཚོ་རྟག་ལྟའི་ཁོངས་སུ་གཏོགས་པ་རེད། དེ་ཡང་བདག་རྟག་པར་ལྟ་བ་རེད། འཇིག་རྟེན་མགོན་པོས་ཐེག་པ་ཆེན་པོའི་ཚུལ་ལས། མཐོ་དང་དམའ་བ་གང་དུ་མི་སེམས་པར། ང་དང་བདག་ཅེས་རྟག་པར་འཛིན་པ་ཡིས། ད་དུང་འདི་ལ་འཆེལ་ཞིང་ཁ་འཛིན་ན། ལོག་ལྟ་ཆེན་པོའི་རྟག་ལྟ་ག་ལ་ཡོད། ཅེས་གསུངས། ད་དེ་ད་དུང་དེ་ལ་ཡ་དེ་ནི་དཔེར་ན་ང་འདིའི་ཕ་འདིའི་བུ་རྒྱུད་རིགས་ར་འདི་ལྟ་བུ་ཡིན་བསམ་པ་འདི་ལ་ཡ་དེ་ནི་ཁ་འཛིན་བྱས་པ་ཡིན་ན་ལོག་ལྟ་ཆེན་པོ་རྟག་ལྟ་ཨ་ནི་འདི་ལས་ལྷག་པ་ཅིག་ག་བ་ཡོད་རེད་གསུངས་པ་རེད། རྒྱུ་འབྲས་ལ་ཕན་ཡོན་དང་ཉེས་དམིགས་གཉིས་ལས། ད་རྒྱུ་འབྲས་ལ་དཔེར་ན་སྤྱིར་བཏང་གི་ཨ་ནི་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་གཉིས་ཡོད་པ་ལས། ཚུལ་ཁྲིམས་ཕྲ་མོ་ཙམ་ཡང་བསྲུང་བའམ། དེ་བཞིན་གཤེགས་པའི་མཚན་ནམ། དམ་པའི་ཆོས་ཐོས་པ་ཙམ་གྱིས་ཀྱང་ཕན་ཡོན་འདི་ཙམ་འབྱུང་གསུངས་པ་ལ། དེ་ཙམ་རེ་ལ་ཕན་ཡོན་དེ་ཙམ་བྱུང་ན། བླ་རེ་ལྟ་རེ་བླ་ཟེར་ནས་ཡིད་མ་ཆེས་པ་དང་། དེ་ནི་དཔེར་ན་ང་རང་ཚོ་རྒྱུ་འབྲས་ཕྲ་མོ་ཙམ་བསྲུང་བ་དེ་ལ་ཡང་དེ་ནི་ཕན་ཡོན་ཡོད་པའི་སྒྲུབ་བྱེད། ཨ་ནི་ད་ག་ནང་བཞིན་སངས་རྒྱས་ཀྱི་མཚན་གཅིག་ཐོས་པ་ཡིན་ན་ཡང་མཚན་ཐོས་པའི་ཕན་ཡོན་དེ་གས་གསུངས་ཡོང་དུས། ཨ་ནི་དེ་ལྟ་དེ་འདྲས་བྱུང་ན་ད་ལས་སླ་པོ་རེད་བ་ཟེར་ནས་དེ་ལ་ཡིད་མ་ཆེས་པ་ད་དེ་ཡོད་པ། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་ལ་སོགས་པ་དེ་འདྲས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ་ཐོས་ཀྱང་མི་བདེ་བཤད་ཚོད་ཡིན་བསམ་པ་ཟེར། ད་ལྟ་ཆགས་མེད་བདེ་མོ་ནང་ལ་གསུངས་ཡོད་པ་དེ་ནང་བཞིན་ད་འདི་ཚོ་ད་བཤད་ཚོད་རེད། དེ་འདྲས་ད་ག་བ་ཡོད་རེད་བསམ་པ་རེད་བ། དེ་འདྲས་ཡིད་མ་ཆེས་པ་ལྟ་བུ་དང་། དེ་ནི་མོའུ་འགལ་བུའི་ལས་ཀྱི་འགྱུར་བ་དང་། དགེ་སློང་ནག་པོ་ལ་བྱ་རོག་ཞར་མ་འདྲ་བྱས་པའི་འབྲས་བུ་བྱུང་ཚུལ་ལམ། ད་འདི་ཚོ་བཞུགས་ས་གླེང་གཞི་ནང་ནས་མར་གསལ་ཡོང་མདོག་ཁ་པོ་རེད། ཚུལ་ཁྲིམས་ལ་སློབ་དཔོན་ཆོས་མཆོག་གི་ལོ་རྒྱུས་ལ་སོགས་པ་བཤད་པ་ལ། ཉེས་པ་དེ་འདྲ་རེ་ལ་འབྲས་བུ་དེ་ཙམ་པ་ཡོད་ན། གོམ་པ་ཡང་སྤོ་ས་མི་འདུག་པས་ཆོས་བྱ་ཐབས་མེད་ཟེར་ནས། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པས་གསུངས། རྒྱུ་འབྲས་ལ་ཡིད་མི་ཆེས་ནས་རྒྱུད་ལ་འབྲས་བུ་མི་འབྱུང་བར་འདོད་པ་འདི་ཆད་ལྟ་ཡིན་ཟེར་བ། ད་ང་རང་ཚོ་རྟག་ཆད་ཀྱི་ལྟ་བ་ང་རང་ཚོ་རྒྱུ་འབྲས་ལ་ཡིད་མ་ཆེས་ན་དེ་ཆད་ལྟ་རེད་གསུངས་པ་རེད། མུ་སྟེགས་ཆད་ལྟ་བ་གཅིག་པ་རེད། ཆད་ལྟ་རེད། མདོར་ན་ལེགས་ཉེས་གང་ཡང་རུང་། མདོར་ན་ད་བཟང་ངན་ག་རེ་ཡིན་ན་ཡང་རྒྱུ་འདི་ལྟ་བུ་ཞིག་སོང་བ་ན་འབྲས་བུ་འདི་ལྟ་བུ་ཞིག་འབྱུང་ངོ་ཞེས་གསུངས་པ་ལ་ཡིད་མི་ཆེས་པའི་གང་ཟག་ལས་རྒྱུ་འབྲས་ལ་བདེན་པར་མི་འཛིན་པ་དེ་ཆད་པར་ལྟ་བའི་གྲུབ་མཐའ་ཡིན་ཏེ། འཇིག་རྟེན་མགོན་པོ་ཐེག་པ་ཆེན་པོའི་ཚུལ་ལས། དེ་སྔོན་འཕེན་བྱེད་རྒྱུ་དང་འབྲས་བུ་དང་། ཕྱི་མ་འཕེན་བྱེད་ཇི་ལྟར་འབྱུང་བའི་ཚུལ། རྒྱུ་དང་འབྲས་བུ་སེམས་པར་མི་བྱེད་ཅིང་། བརྐམ་པའི་ཡིད་ཅན་འདོད་པའི་ཡོན་ཏན་ལ། ཆགས་པའི་བསམ་པས་ཡེངས་ངམ་འདོད་པའི་བློས། ཧབ་ཤི་ཧུབ་ཤི་འདོད་ཆགས་སྤྱོད་པ་ལས། མུ་སྟེགས་ཆད་ལྟ་བྲམ་ཟེ་ག་ལ་ཡོད། འོ་ད་རྒྱུ་ནོར་ལོངས་སྤྱོད་ལ་བརྐམ་ཆགས་ཀྱི་བསམ་པ་སྐྱེས་ནས། དེ་ནས་ལས་རྒྱུ་འབྲས་ལ་དེ་ནི་གང་ཡང་བརྩི་འཇོག་མ་བྱས་པ་དེ་ལྟ་བུ་དེ་ད་མུ་སྟེགས་ཆད་ལྟ་བའི་ལྟ་བ་དེ་ལས་ལྷག་ག་ཅིག་གང་ཡང་ཡོད་མ་རེད་གསུངས་རེད། མུ་སྟེགས་ཆད་ལྟ་བྲམ་ཟེ་གང་ན་ཡོད་ཅེས་གསུངས། ངན་ཁག་ཅིག་བྱུང་ན་གཞན་ལ་འགེལ་ཞིང་། འདི་རྣམས་ཐམས་ཅད་ཁོས་བྱས་པ་ཡིན་ཟེར། བཟང་པོའམ་ལེགས་པ་ཞིག་བྱུང་ན་ཐམས་ཅད་ངས་བྱས་པ་ཡིན་ཟེར་བ་དང་། ཆ་མི་མཁྱེན་དགུ་མཁྱེན་གཅིག་འབྱུང་བས་བྱས་ཟེར་བ་དང་། གནམ་གྱི་སྤྱི་གཙུག་བརྐོས་པ་ཡིན་ཟེར་བ་དང་། ཐམས་ཅད་གནམ་གྱིས་བྱས་པ་ཡིན་ཟེར་བ་ལ་སོགས་པ། མདོར་ན་རྒྱུ་རང་གིས་བྱས་ནས་འབྲས་བུ་གཞན་གྱི་ཆེད་དུ་བྱས་པར་འདོད་པ་སྟེ། བཟང་པོ་བྱས་པ་ལ་ནི་རྗེས་སུ་ཆགས་པར་བྱེད་ལ། ངན་པ་བྱས་པ་ལ་ནི་སེམས་ཞེ་སྡང་བ་སྐྱེས་པ་འདི་རྣམས་བྱེད་པ་པོས་བྱས་པར་ལྟ་བའི་ལོག་ལྟ་ཡིན་ཏེ། ད་སྤྱིར་བཏང་གི་ཕྱྭ་དང་དབང་ཕྱུག་ལ་སོགས་པ་བྱེད་པ་པོ་འདོད་མཁན། འཇིག་རྟེན་བཀོད་པ་པོ་འདོད་མཁན་ལ་སོགས་པ་དེ་འདྲའི་ཅིག་ད་ཕྱི་རོལ་པའི་ནང་ལ་ཡོད་རེད་བ། ཡིན་ན་ཡང་དཔེར་ན་ང་རང་ཚོ་འཚོ་བའི་ནང་ནས་བཤད་པ་ཡིན་ནའི་མི་ཁ་ཅིག་གི་གོམས་གཤིས་ནང་ལ་འདི་འདྲ་ཡོད་རེད་གསུངས་པ་རེད། ངན་ཁག་ཅིག་བྱུང་ན་གཞན་ལ་འགེལ་ཞིང་འདི་རྣམས་ཐམས་ཅད་ཁོས་བྱས་པ་རེད་ཟེར། ད་ཅིག་མ་བྱུང་ང་དང་མ་འགྲིག་པ་ཅིག་བྱུང་སོང་ན་ཐམས་ཅད་མི་གཞན་གྱི་མགོ་ལ་ཕར་གཡོགས་བཞག་ཡག་འདི་ཐམས་ཅད་ཁོས་བྱས་པ་ཡིན་ཟེར། འོ་ད་དེ་བྱེད་པ་པོ་དེ་ཁོ་ཆགས་སོང་ང་ད། ཨ་ནི་བཟང་པོ་དང་ལེགས་པ་ཞིག་བྱུང་ན་ཐམས་ཅད་ངས་བྱས་པ་ཡིན་ཟེར་ནས་རང་གིས་བྱས་པ་བྱེད་དུས་ཁོ་རང་བྱེད་པ་པོ་གཅིག་ཆགས་པ་རེད་བ། དེ་ནས་ཆ་མི་མཁྱེན་དགུ་མཁྱེན་གཅིག་བྱུང་བས་བྱས་ཟེར་བ་དང་། དེ་ནས་ད་ཆ་ཟེར་མཁན་འདི་ད་ཅིག་མོ་རྒྱག་ཡག་ལ་སོགས་པ་དེ་འདྲ་རེད་བ། ཨ་ནི་དེས་བྱས་པ་རེད་ཟེར་མཁན་ད། དེ་ནས་གནམ་གྱི་སྤྱི་གཙུག་བརྐོས་པ་ཡིན་ཟེར་བ་དང་། ད་ང་རང་ཚོ་ཐམས་ཅད་གནམ་གྱིས་བརྐོས་བཞག་པ་རེད། ལས་ཀྱིས་བརྐོས་པ་རེད་ཟེར། གནམ་གྱིས་བརྐོས་པ་རེད་ཟེར། གནམ་བསྐོས་རེད་ཟེར། འོ་དེ་འདྲས་ཟེར་ཡག་དང་། དེ་ནས་ཐམས་ཅད་གནམ་གྱིས་བྱས་པ་ཡིན་ཟེར་བ་སོགས། མདོར་ན་རྒྱུ་རང་གིས་བྱས་ནས་འབྲས་བུ་གཞན་གྱི་ཆེད་དུ་བྱས་པར་འདོད་པ་སྟེ། བཟང་པོ་བྱས་པ་ལ་ནི་རྗེས་སུ་ཆགས་པར་བྱེད་ལ། ངན་པར་བྱས་པ་ལ་སེམས་ཞེ་སྡང་སྐྱེས་པ་འདི་རྣམས་བྱེད་པ་པོས་བྱས་པར་ལྟ་བའི་ལོག་ལྟ་ཡིན་ཏེ། སྡིག་པ་ཆུང་ངུ་ལ་ཉེས་པ་ཆེན་པོ་འབྱུང་བར་མི་ཤེས། ད་སྤྱིར་བཏང་གི་སྡིག་པ་ཆུང་ངུ་ཙམ་ཡིན་ནའི་སྡིག་པ་ཆུང་ངུ་དག་ལ་ཡང་མི་གནོད་སྙམ་དུ་བརྙས་མི་བྱ། ཨ་ནི་མེ་སྟག་ཆུང་ངུ་ཙམ་གྱིས་ནི་རྩྭ་ཕུང་རི་ཙམ་སྲེག་པར་བྱེད་ཟེར། ཉེས་པ་ཆུང་ངུ་ཙམ་ཡིན་ནའི་དེས་དེ་ནི་འབྲས་བུ་ཆེན་པོ་ཡོང་ཡ་དེ་འདྲ་གསུང་གི་ཡོད་རེད་བ། འོ་ད་དེ་ཚོ་མ་ཤེས་པ་བྱས། དགེ་བ་ཆུང་ངུ་ལ་ཕན་ཡོན་ཆེན་པོ་འབྱུང་བར་མི་ཤེས་པ། དེ་ནི་དགེ་བ་ཆུང་ངུ་དག་ལ་ཡང་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར་གསུངས་པ་དེ་འདྲས་ཀྱི་གནས་ཚུལ་དེ་ཚོ་མ་ཤེས་པ་བྱས་ནས། དགེ་སྡིག་གི་རྣམ་པར་སྨིན་པ་བདེ་སྡུག་རྣམས་འདི་དང་འདིས་བྱས་ཞེས་ཟེར་བ་འདི་རྣམས་ཁོ་ན་མུ་སྟེགས་བྱེད་ཡིན་ཏེ། ཐེག་པ་ཆེན་པོའི་ཚུལ་ལས། གང་ལྟར་བདག་ཅག་ལ་སོགས་སེམས་ཅན་རྣམས། རང་གིས་བྱས་པ་སྨིན་པའི་བདེ་སྡུག་ལ། འདི་དང་འདི་ཡིས་བྱས་ཞེས་བྱེད་པོར་ལྟ། བཟང་པོར་བྱས་ལ་ཆགས་པ་སྐྱེད་བྱེད་ཅིང་། ངན་པར་བྱས་ལ་ཞེ་སྡང་སྐྱེ་བ་ཡི། བཟང་ངན་འདི་བྱས་སྙམ་དུ་སེམས་པ་འདི། བྱེད་པོས་བྱས་པའི་ལོག་ལྟ་ཇི་ལྟར་འགག་ཟེར་བ་ད་འདི་བྱེད་པ་པོ་འགག་བྱེད་པ་པོ་འཛིན་པའི་ད་དེ་འདྲས་ཀྱི་ལོག་ལྟ་དེ་ག་འདྲས་སེ་འགག་གི་རེད། དེ་འགག་ཐུབ་ཀྱི་མ་རེད་ཟེར་ཞེས་གསུངས་པས། འདི་ལྟ་བུ་རྣམས་རང་ཉིད་ཀྱི་རྒྱུད་འདིར་ནམ་བྱུང་བའི་དུས་སུ་མུ་སྟེགས་བྱེད་རང་ཉིད་ཡིན། མུ་སྟེགས་བྱེད་ཟེར་ནས་ཡུལ་རྒྱ་གར་ཕན་ཆད་ན་རི་པ་བྲྀང་ག་ར་དང་རི་དྭགས་ཀྱི་གཡང་གཞི་ཐོགས་པ། རི་དྭགས་ཀྱི་པགས་པ་དེ་འདྲས་མཆོད་པ་གསུང་གི་ཡོད་རེད། རི་དྭགས་ཀྱི་གཡང་གཞི་ཐོགས་པ་མེ་ལྔ་ལྡན་པའམ། དབྱུག་གུ་གསུམ་པ་ཞིག་ལོགས་ན་མེད། ལས་རྒྱུ་འབྲས་ལ་ཡིད་མི་ཆེས་པ་འདི་ཉིད་ཁོ་ན་ཆད་ལྟ་ཆེ་ཤོས་ཡིན་པས། འོད་སྲུང་རྫོགས་བྱེད་ལ་ཡང་དེ་ལས་ལྷག་པའི་གྲུབ་མཐའ་མེད། ད་འོ་ད་ལས་རྒྱུ་འབྲས་ལ་ཡིད་མ་ཆེས་པ་འདི་མུ་སྟེགས་ཆད་ལྟ་བའི་ནང་གི་དེ་ནི་ཆད་ལྟ་བ་རང་རེད། ད་མུ་སྟེགས་འོད་སྲུང་རྫོགས་བྱེད་ཟེར་ད་མུ་སྟེགས་ཀྱི་སྟོན་པ་དྲུག་གི་གྲས་གཅིག་རེད་བ། དེ་ལས་དེ་འདྲ་དེ་ལས་གཞན་པའི་གྲུབ་མཐའ་བཤད་ཡག་གི་ཡོད་མ་རེད། རང་ཉིད་ཀྱི་རྒྱུད་འདི་ལ་མུ་སྟེགས་ཀྱི་ལོག་པར་ལྟ་བ་དེ་རྣམས་ཐམས་ཅད་ཡོད་པ་ཡིན་ཏེ། འཇིག་རྟེན་མགོན་པོ་ཐེག་པ་ཆེན་པོའི་ཚུལ་ལས། འདི་དག་ལ་སོགས་ལོག་པར་ལྟ་བ་རྣམས། འཇིག་རྟེན་མགོན་པོ་ཕག་མོ་གྲུ་པ་ཡིས། ད་ལྟ་རང་གི་བསམ་པ་འདི་ཡིན་གསུངས་ཞེས་པས། ཕྱི་རོལ་མུ་སྟེགས་བྱེད་ཀྱང་རང་གི་རྒྱུད་འདི་ལ་ཡོད་པ་ཡིན། གཉིས་པ་ཉན་ཐོས་ནས་བཟུང་སྟེ་དབུ་མ་ཆེན་པོའི་བར་གྱི་གྲུབ་མཐའ་འཛིན་པ་དེ་རྣམས་ཀྱང་། ཇི་སྲིད་གྲུབ་མཐའ་དེ་འཛིན་གྱི་བར་ལ། ཡང་དག་པའི་དོན་ལ་རྨོངས་པས་ན་ནང་གི་མུ་སྟེགས་བྱེད་ཡིན་ཏེ། དགེ་བའི་རྩ་བ་ཡོངས་སུ་འཛིན་པའི་མདོ་ལས། བསྐལ་པ་བྱེ་བར་ཚུལ་ཁྲིམས་བསྲུང་བྱས་ཤིང་། ཡུན་རིང་དུས་སུ་བསམ་གཏན་སྒོམ་བྱེད་ཀྱང་། ཡང་དག་ཉིད་དང་འདི་ནི་མི་ཤེས་ན། བསྟན་པ་འདི་ལ་དེ་དག་བློ་ཡོད་མིན། འོ་ད་བསྐལ་པ་བྱེ་བ་མང་པོ་ཚུལ་ཁྲིམས་བསྲུང་། ཡུན་རིང་པོའི་དུས་སུ་བསམ་གཏན་ལ་མཉམ་པར་བཞག་པ་དེ་འདྲ་བྱས་ནས། ཡང་དག་པའི་གནས་ལུགས་ཀྱི་མཐའ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ལ་སོགས་པའི་གནས་ལུགས་ཀྱི་མཐའ་འདི་ལྟ་བུ་ཅིག་དེ་ནི་མ་ཤེས་པ་ཡིན་ན། དེ་ནི་དེ་དག་བསྟན་པ་འདི་ལ་དེ་དག་བློ་གྲོས་ཡོད་པ་ཅིག་མ་རེད་གསུངས་རེད། ཞེས་པ་དང་། གཙང་ནག་པས་ཆོས་ལ་སྐྱབས་སུ་འགྲོ་ལ་ཕན་བརྩོན་ཡང་། གང་ཟག་རྡུལ་དང་སྐད་ཅིག་རྫས་མ་དང་། འཇིག་དང་སྟོང་དང་དོན་དམ་མཚན་མར་ལྟ། ཡང་དག་དོན་ལ་ནང་གི་མུ་སྟེགས་ཡིན། འོ་ད་དེ་འདྲ་བ་ཅིག་གཙང་ནག་པས་འདི་འདྲས་ཅིག་གསུངས་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱེད། དེ་ནི་ཅིག་འགྲོ་བ་ལ་ཕན་པའི་བྱ་བ་འདྲ་པོ་རྩོམ་པ་དེ་འདྲ་ཅིག་ཡིན་ན་ཡང་། དེ་ནི་ཅིག་ད་ལྟ་བའི་ཐོག་ནས་བཤད་པ་ཡིན་ན། ཨེ་ནི་གང་ཟག་བདག་ཡོད་པར་འཛིན་པ་དང་། དེ་ནི་དཔེར་ན་རྡུལ་ཕྲན། རྩོམ་གཞི་རྡུལ་ཕྲན་ཡོད་པར་འཛིན་པ་དང་། དེ་ནི་སྐད་ཅིག་པ་རྫས་སུ་སྨྲ་བ་དང་། དེ་ནི་འཇིག་པ་དང་སྟོང་དང་། དེ་གའི་ཐམས་ཅད་ཨེ་ནི་དོན་དམ་པར་མཚན་མར་ཡོད་པར་ལྟ་བ། དེ་དོན་གྱི་མུ་སྟེགས་པ་ཅིག་རེད་གསུངས་རེད། མུ་སྟེགས་ཡིན་ཞེས་པ་དང་། དེ་ཉིད་ཀྱིས་སྐྱབས་སོང་ཉེས་སྤྱོད་སྤོང་བའི་ཚུལ་ལྡན་ཡང་། ཡང་གཙང་ནག་པས་གསུངས་པ་འདྲ། སྐྱབས་སོང་ཉེས་སྤྱོད་སྤོང་བའི་ཚུལ་ལྡན་ཡང་། བདག་གཞན་ཡུལ་དང་ཡུལ་ཅན་ཐ་དད་དུ། བདག་གཞན་ཡུལ་དང་ཡུལ་ཅན་ཐ་དད་དུ། འཛིན་པའི་བློ་དང་གཞན་དབང་རང་བཞིན་པར། རྟོག་པ་རྣམས་ནི་ནང་གི་མུ་སྟེགས་ཡིན་ཞེས་པས། ཡུལ་དང་ཡུལ་ཅན་ཐ་དད་དུ་འཛིན་པའི་བློ། ཨེ་ནི་གཞན་དབང་རང་བཞིན་གྱིས་གྲུབ་པ། དེ་འདྲའི་རྟོག་པ་དེ་གའི་གི་རྣམ་པར་རྟོག་པ་དེ་འདྲའི་འཛིན་མཁན་དེ་དེ་ནི་ནང་གི་མུ་སྟེགས་པ་རེད་གསུངས་པ་རེད། ཚུལ་འདི་ལྟ་བུ་ལ་ལྟོས་ནས་གནས་སྐབས་སུ་ཕྱི་ནང་གི་ཁྱད་སྐྱབས་འགྲོ་འབྱེད་ཀྱང་། མཐར་ཐུག་ཕྱི་ནང་གི་ཁྱད་གང་ཟག་གི་བདག་མེད་རྟོགས་མ་རྟོགས་ཀྱིས་འབྱེད་དགོས་པར་འགྲོ་གསུངས་ཏེ། མཚན་བརྗོད་ལས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངེས་འཇིགས་བྱེད། ཅེས་སོ། དེས་ན་བགྲོ་གླེང་ལ་ཤིན་ཏུ་ངན་པ། བགྲོ་གླེང་ལ་ཤིན་ཏུ་ངན་པ། མཁས་པར་འདོད་པ་རྣམས་ཀྱིས་ཀྱང་། རང་རྒྱུད་གྲུབ་མཐའ་ངན་པ་དེ་རྣམས། རྒོལ་བ་ཚར་གཅོད་ཀྱི་ལུང་རིགས་རྣམས་ཀྱིས་ཚར་བཅད་ཅིང་སུན་ཕྱུང་ནས། དེ་དག་སྤོབས་པ་མེད་པར་བྱས་ན་མཁས་པ་ཞེས་ཟེར་བ་ཡིན། དེ་མ་གཏོགས་པ་དགོས་མེད་ཀྱི་བགྲོ་གླེང་ཕལ་ཆེར་རང་བཞིན་གྱི་རྒྱུད་བསྲེགས་ནས། མི་དགེ་བ་གསོག་པའི་རྒྱུ་ཡིན། ཁྱད་པར་དུ་སྒོམ་ཆེན་པ་རྩོད་པ་ལ་དགའ་བས། བགྲོ་གླེང་ལ་ངན་པ་འདི་རྣམས་ཀྱིས་སྒོམ་ཆེན་གྱི་སྣང་ཆ་ཕྱི་རོལ་དུ་འབྱིན་པར་བརྟེན། རང་རྒྱུད་ཤིང་བཞིན་དུ་བཏང་བ་ཡིན་གསུངས་སོ། ད་ནི། ད་དེ་རིང་ཞུ་མཚམས་འདི་ག་ས་བཞག་ན་བསམ་གྱི་འདུག་དེ་ནས་ད་རྡོ་རྗེའི་གསུང་ཕལ་ཆེར་དགུ་ཙམ་ཅིག་ཕྱིན་པ་འདྲ། དེ་ཡིན་དུས། དེ་ནས་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་ཟེར་ཡ་དེ་ནང་དེ། དེ་ནས་ད་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་གྱི་དབུ་མ་རང་རྒྱུད་པ་ཟེར་མཁན་འདྲ་བོ། དབུ་མ་ཐལ་འགྱུར་བ་ཟེར་བྱས་དེ་འདྲས་ཀྱི་ཅིག་གྲུབ་མཐའི་རྣམ་གཞག་གི་ཐོག་ནས་དབྱེ་མཚམས་ཕྱེ་ན་གསུང་གི་ཡོད་རེད་པ། ད་ད་ལྟའི་སྐབས་སུ་བབ་པ་འདི་ཨེ་ནི་འཇིག་རྟེན་གསུམ་མགོན་གྱི་དགོངས་པ་དེ་ལ་དེ་འདྲས་ཀྱི་དབྱེ་བའི་ཐོག་ནས་གསུང་གི་མེད་པ་འདྲ། དེ་ཡིན་དུས་སྤྱིར་བཏང་གི་གང་ལྟར་ཨེ་ནི་ང་རང་ཚོ་འཛིན་པ་སོ་སོ་གི་རང་གི་གྲུབ་མཐའ་ག་རེ་ཅིག་ཡིན་ནའི་དེ་ལ་ཡང་འཛིན་པའི་ཨེ་ནི་ལྟ་བ་ཅིག་ཡོད་པའི་གཞུག་གུ་དེ། དེ་ནི་འཛིན་པ་ཡོད་ན་དེ་ནི་ལྟ་བ་མིན་གསུངས་པ་རེད་པ། དེ་ཡིན་དུས་འཛིན་སྟངས་ཀྱི་བློ་ཅིག་ཨེ་ནི་སྤང་མ་ཐུབ་པ་ཡིན་ན་ཨེ་ནི་དེའི་ནང་ནས་ཨེ་ནི་རང་རྒྱུད་པ་ཟེར་དུས་ཙམ་ནས་རང་གི་ད་ཅིག་དེ་འདྲས་ཅིག་ཆགས་འགྲོ་གི་རེད། འོ་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ཅིག་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ལྟ་ལོག་360་ཟེར་མཁན་འདྲ་བོ་ད་དེ་འདྲས་མང་པོ་ཅིག་ད་རྣམ་གཞག་མང་པོ་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་འཇིག་རྟེན་མགོན་པོའི་དགོངས་པ་ནས་གསུངས་པ་ཡིན་ན་དེ་གའི་ཐམས་ཅད་གང་ཟག་སོ་སོ་རང་གི་རྒྱུད་ལ་ཡ་དེ་ནས་རྟག་ཆད་ཀྱི་ལྟ་བ། ད་དེ་འདྲས་ཡོང་སྲིད་པའི་རང་བཞིན་རེད་ཟེར། དེ་འདྲས་ཡིན་དུས་དེ་ལ་ཡང་རང་གིས་རང་གི་ཨེ་ནི་གཟབ་ནན་བྱས་ནས་ད་ཅིག་དེ་གས་སྤང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་འདུག་བ། དེ་ཡིན་དུས་དེ་ནི་དཔེར་ན་ཅིག་ང་རང་ཚོ་ སྤྱིར་བཏང་གི་ད་ཡོད་པར་འཛིན་པ་ད་ཅིག་རང་གི་རང་ལ་ཡང་བདག་ཏུ་འཛིན་པ་ཅིག་ཡོད་པ་ཡིན་དུས་ཙ་ནས་རང་གི་ཅིག་དེ་ནས་ཨ་ནི་ད་རིགས་རུས་པ་གདུང་ད་དེ་ལ་སོགས་པ་དེ་འདྲས་ཀྱི་ཅིག་ཙ་ནས་འཛིན་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་རང་གི་ཅིག་ག་རེ་དང་ག་རེ་ཐོག་ལ་ཡིན་ནའི་རང་གི་ཅིག་ད་དེ་ལ་ཡང་ཞེན་ཆགས་བྱས་ནས་ཡོད་པར་འཛིན་ནས་ད་དེ་ལ་ཡང་དེ་འཛིན་མཁན་དེ་དེ་ནི་མཐར་ཅིག་ལྟ་བའི་ཐོག་ནས་བཤད་པ་ཡིན་ན་རྟག་ལྟ་འདྲ་པོ་ཅིག་ལ་ཡང་ཆགས་འགྲོ་གི་ཡོད་ས་ཡིན་པ་འདྲ་འདུག་བ། དེ་འདྲ་ཡིན་དུས་ད་ཆད་པར་ལྟ་བ་ཟེར་མཁན་དེ་ལས་དེ་ནི་ཅིག་གཙོ་བོ་དེ་ནི་ང་ཚོའི་རྒྱུད་ལ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་བསམ་པ་ཡག་པོ་ཅིག་སྐྱེ་མ་ཐུབ་ན་དེ་ནི་ཅིག་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་མ་རེད་བསམ་པ་རེད་པོ་ད་རེད་བ། ཨ་ནི་ལས་རྒྱུ་འབྲས་ལ་ཡང་དེ་ནི་དོ་སྣང་འདྲ་པོ་མ་སྤྲད་པ་ཡིན་ན་ཨ་ནི་དངོས་གནས་ཅིག་ཆད་ལྟ་འདྲ་པོ་ཅིག་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཆད་ལྟ་འདྲ་པོ་ཅིག་གོ་འགྲོ་གི་ཡོད་ས་རེད། ཨ་ནི་དེ་ཡིན་དུས་ད་དཔེར་ན་སྤྱིར་གྱི་དེ་ད་སོ་སོ་སོ་གི་མི་གང་ཟག་སོ་སོ་གི་ཉམས་ལེན་གྱི་གནས་ཚད་མི་འདྲ་བ་ཡིན་དུས་ཙང་ནས་དེ་ནི་ཁ་ཤས་མིའི་ལྟ་བ་རྟོགས་པ་དང་ལྡན་པ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་སྤྱིར་བཏང་གི་ང་རང་ཚོ་གང་ཟག་གི་ཉིན་རེའི་མི་ཚེའི་འཚོ་བ་སྐྱེལ་སྟངས་ཀྱི་ནང་ནས་བཤད་པ་ཡིན་ན་ད་ཅིག་དངོས་གནས་རྟག་ཆད་ཀྱི་ལྟ་བ་ཟེར་མཁན་དེ་ཅིག་མི་མངོན་པའི་ཚུལ་གྱིས་རང་གི་རྒྱུད་ལ་ག་དུས་ཡིན་ནའི་ཡོང་བསྡད་མཁན་ཅིག་ནི་ཡོང་གི་རེད་བ། དེ་རེད། ཨ་ནི་དེ་ལ་སོགས་པ་དེ་ནང་བཞིན་གྱི་ད་སྤྱིར་གྱི་ད་ཅིག་བྱེ་བྲག་སྨྲ་བ་དང་ཅིག་མདོ་སྡེ་དང་སེམས་ཙམ་ལ་སོགས་པ་དེ་འདྲའི་རྣམ་གཞག་མང་པོ་གསུངས་ཡོད་རེད་དེ། དེ་གའི་ཐམས་ཅད་ཀྱང་དེ་ནི་ང་རང་ཚོ་གང་ཟག་གཅིག་གི་སོ་སོའི་རྒྱུད་ལ་སྦྱར་ན་ཨ་ནི་ཐོག་མར་ང་རང་ཚོ་ཅིག་ཕྱི་དངོས་པོ་འདི་གའི་ཐམས་ཅད་ད་ཅིག་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་གཅིག་གི་ངོས་ནས་བཤད་ཡོང་དུས་འདི་གའི་ཐམས་ཅད་ཅིག་བདེན་པར་གྲུབ་བསྡད་པ་འདྲ་བོ། རྫས་སུ་གྲུབ་བསྡད་པ་འདྲ་བོ། ད་དངོས་གནས་ཡོད་ཡོད་བདེན་བདེན་གྲུབ་གྲུབ་ལྟར་དུ་འཛིན་གྱི་ཡོད་རེད་བ། དེ་ཡིན་ན་ཡང་ད་ཅིག་དེ་ཚོ་ད་ཅིག་ད་དུང་ཨ་ནི་ཅིག་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་དངོས་གནས་ཅིག་ཕར་བརྟག་ཞིབ་བྱས་ཡོང་དུས་ཙ་ནས་དེ་ནི་གཟུང་བ་རྡུལ་ཕྲན་ཆ་མེད་ཀྱི་བར་དུ་གཏན་ལ་ཕབ་ཡོང་ཡ་དེ་ཚོ་ཡང་ཁོ་རྣམ་དཔྱོད་ཀྱི་ཤེས་རབ་ཅིག་གི་སྒོ་ནས་ལྟ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ཨ་ནི་ཤེས་པ་སྐད་ཅིག་ཆ་མེད། གཟུང་བ་རྡུལ་ཕྲན་ཆ་མེད་ལ་སོགས་པ་དེ་ཚོ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད། ད་ཁོང་རྣམ་པ་ལམ་ལ་ཞུགས་པའི་གང་ཟག་གིས། ད་ང་ཚོ་ལམ་མ་ཞུགས་ཀྱི་གང་ཟག་ལ་དེ་ཙམ་གྱི་ལྟ་བ་ཅིག་སླེབས་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྒང་ནས་ཡང་ཨ་ནི་སེམས་ཙམ་པ་ལྟ་བུ་དེ་ནི་ཇི་ལྟར་སྣང་བ་ཐམས་ཅད་རང་གི་སེམས་ཡིན་པ་དེ་ནི་སེམས་གསལ་སྟོང་ཨ་ནི་ངོས་བཟུང་དང་བྲལ་བ་གསལ་སྟོང་ཟུང་འཇུག་ཡིན་པ། ད་དེ་འདྲའི་གི་ཅིག་དེ་འདྲའི་གི་རྟོགས་པ་རྒྱུད་ལ་སྐྱེ་ཟེར་མཁན་དེ་ཚོ་ད་དངོས་གནས་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ངོས་ནས་བཤད་ན་ཡང་དེ་ཡང་ལས་སླ་པོ་སྐྱེ་མེད་པ་ཡིན་པ་རེད། ད་ཅིག་སྤྱིར་བཏང་ནས་བཤད་པ་ཡིན་ན་ད་གྲུབ་མཐའ་མ་སྨྲ་བ་འདྲ་བོ་བཤད་ཀྱི་ཡོད་རེད། ཨ་ནི་དེ་ལས་ཡར་རྒྱས་ནས་དེ་ནི་ཅིག་མཐའ་བརྒྱད་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་དབུ་མ་ཆེན་པོའི་ལྟ་བ་དེ་ཚོ་དེ་ནི་ང་རང་ཚོ་རྒྱུད་ལ་སྐྱེ་ཟེར་མཁན་དེ་ཚོ་རང་གིས་རང་གི་ཅིག་རྒྱུད་ལ་ཡང་ཅིག་དཔག་ནས་བཤད་ཡོང་པ་ཡིན་ན་དངོས་འབྲེལ་གྱི་འཚོ་བའི་ནང་ལ་དེ་ལྟ་བུའི་བསམ་བློ་བཏང་ཐུབ་མཁན་ཁག་པོ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཙ་ནས་ད་དེ་འདྲ་ཡིན་དུས་ད་མདོར་ན་རང་གི་སེམས་ལ་ཡང་ད་དུང་འཛིན་པ་འདྲ་བོ་ཅིག་དང་ཅིག་ཞེན་ཆགས་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནི་དེའི་སྒང་ནས་ད་རང་གིས་རང་གི་ཅིག་འདི་ང་ཅིག་ཅིག་ཡིན་བསམ་ནས། ཆེན་པོ་གསུམ་གྱིས་མ་རིག་རྟོག་པའི་ཕྱོགས་གསུངས་རེད་བ། ཐ་ན་ཞིག་པའི་དཔེར་ན་ང་དབུ་མ་ཆེན་པོ་ཡིན། ང་རྫོགས་པ་ཆེན་པོ་ཡིན། ང་ཕྱག་རྒྱ་ཆེན་པོ་ཡིན་བསམ་པའི་དེ་འདྲའི་གི་འཛིན་པའི་མཐའ་ལ་གནས་བསྡད་པ་ཅིག་ཡིན་ན་དེ་ཡང་དེ་ནི་ལྟ་བ་མཐར་ཐུག་དང་ཡང་དག་པ་ཅིག་ཆགས་ཀྱི་མེད་པ་རེད་བ། དེ་ཡིན་དུས་དེ་ཡང་འཛིན་པའི་མཐའ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་རང་གི་འཛིན་པ་ཡོད་པ་དེ་གའི་ཐམས་ཅད་རང་རྒྱུད་ཀྱི་ད་དེ་གི་ཐམས་ཅད་གྲུབ་མཐའ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་འཇིག་རྟེན་མགོན་པོ་ད་དེ་ཡོད་རེད། གྲུབ་མཐའ་བློ་ཡི་མདུད་པ་ལ། སངས་རྒྱས་དགོངས་པར་འཁྲུལ་པ་རྣམས། གྲུབ་མཐའ་དེ་གྲུབ་མཐའ་ཟེར་མཁན་དེ་ཚོ་བློ་ཡི་མདུད་པ་ཅིག་རེད། སངས་རང་སོ་སོ་བློ་ཡི་ད་མདུད་པ་བརྒྱབ་བཞག་པ་ནི་མདུད་པ། སངས་རྒྱས་དགོངས་པར་འཁྲུལ་པ་རྣམས། ད་ཡིན་ན་ཡང་རང་གི་ད་ངའི་ལྟ་བ་འདི་ད་མཐོ་པོ་ཅིག་ཡིན། དགའ་ཆེན་ཅིག་ཡིན། སངས་རྒྱས་ཀྱི་དགོངས་པ་ཡིན་བསམ་བསྡད་མཁན་དེ་འདྲ་ཡོང་གི་རེད། སངས་རྒྱས་དགོངས་པར་འཁྲུལ་པ་རྣམས། དེ་ཉིད་རྟོགས་པར་གྱུར་ནས་ཀྱང་། དྲན་འཛིན་རང་སར་དག་མཛད་སོ། ད་དེ་ཉིད་ཀྱི་གནས་ལུགས་རྟོགས་ནས་དེ་ནི་དྲན་པའི་འཛིན་པ་ཐམས་ཅད་ཀྱང་རང་སར་དག་པར་ཅིག་བྱིན་གྱིས་བརླབ་ཏུ་གསོལ་ཟེར་འཇིག་རྟེན་མགོན་པོ་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ད་ཨེ་ནི། ད་དེ་རིང་ཞུ་མཚམས་འདྲ་བོ་དེ་འདྲའི་བྱས། ཨེ་ནི་ང་རང་ཚོ་ཆོས་གྲོགས་ཚོ་སོ་སོ་སོ་གི་དེ་ནི་གཙོ་བོ་རྣམ་པ་ཚོ་རང་གི་སྐྱོར་སྦྱང་ཡག་པོ་གནང་། དེ་ནི་རྣམ་པ་ཚོ་སོ་སོ་གི་ཡག་པོ་གཟིགས་རོགས་གནང་། དེ་ནི་ངས་ཅིག་ད་ང་རེ་གང་ཤེས་པ་འདྲ་བོ་ཅིག་ད་དེ་འདྲའི་ཅིག་མ་གང་བསམ་གང་དྲན་འདྲ་བོ་ཅིག་ཞུས་བཞག་པ་རེད། ཨེ་ནི་དེ་མ་གཏོགས་ཅིག་གི་ཨེ་ནི་གཙོ་ཆེ་ཤོས་རྣམ་པ་ཚོ་སོ་སོ་རང་གི་དེ་ནི་དངོས་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས། དེ་ནི་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དེ་ག་ཚོད་བཞག་བཞག་ན། རྒྱུ།